དེའི་ཆེད་དུ་གོང་དུ་ཆོས་གསན་མ་གསན་པ་དང་གསན་ཐུབ་ནས་ཉམས་སུ་མྱོང་བར་འགྱུར་བའི་ངང་དུ་བསམ་པ་བྱང་ཆུབ་ཀྱི་ཕྱོགས་སུ་ཐུགས་བསྐྱེད་པ་དང་ཆོས་གསན་པའི་ཀུན་ཏུ་སྤྱོད་པ་ལ་རིག་པ་གསལ་བཏབ་ནས་གསན་པར་གནང་བར་ཞུ། གང་ཕྱིར་སེམས་དཔའ་སྐྱེ་བའི་རྒྱུ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཞེས་བྱ་བའི་གཞུང་བཟང་ཡིད་བཞིན་གྱི་ནོར་བུ་ལྟ་བུ་འདི་ཉིད་ཡིན་ལ། ད་འདིའི་མཚན་ཉིད་ཀྱི་སྒོ་ནས་གཏན་ལ་ཕབ་པ་ལ། ལེའུ་10་ས་བཅད་བཞི་ཡི་ཁོངས་སུ་བསྡུས་ནས་བསྟན་པ་ལས། ད་དང་པོ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུམ། ཏེ། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་གི་ལེའུ། སྡིག་པ་བཤགས་པའི་གི་ལེའུ། བྱང་ཆུབ་སེམས་ཡོངས་སུ་བཟུང་བའི་གི་ལེའུ་ཟེར་ད་ལེའུ་གསུམ་དེ་རེད། དེ་གསུམ་གྱི་ནང་ནས་དང་པོ་བྱང་ཆུབ་སེམས་སྐྱེ་བའི་གི་མཐུ་བྱད། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ། བྱང་ཆུབ་ཀྱི་སེམས་ཀྱི་མཚན་ཉིད་པ་རྒྱུད་ལ་སྐྱེ་བའི་གི་ཐབས། དེ་ལ་འགལ་རྐྱེན་སྤང་དགོས་པའི་མཐུ་བྱད་དགུ་དགོས་ཀྱི་རེད། འགལ་རྐྱེན་སྤང་ཟེར་ན་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་བའི་གི་བར་ཆད། བྱང་ཆུབ་སེམས་དཔའི་སྡོམ་པ་སྐྱེ་བ་ལ་མི་མཐུན་ཕྱོགས་གང་ཡིན་པ་དེ་སྤང་དགོས་ཀྱི་རེད། ད་མཐུན་ཕྱོགས། མཐུན་པའི་གི་རྐྱེན་གང་ཡིན་པ་དེ་སྒྲུབ་དགོས་ཀྱི་རེད། དེ་འདྲ་བྱེད་དུས་མི་མཐུན་ཕྱོགས་དེ་རང་གི་རྒྱུད་ཀྱི་སྡིག་པ་རེད། ཉོན་མོངས་པ་དང་སྡིག་པ་དེ་ཚོ་སྤང་ལེའུ་གཉིས་པ་བསྟན། མཐུ་བྱད་ག་རེ་རེད་ཟེར་ན་བྱང་ཆུབ་སེམས་ཟེར་གྱི་དེ་ལ་ཕན་ཡོན་ཆེན་པོ་ཡོད་པ། བྱང་ཆུབ་སེམས་ཟེར་གྱི་དེ་རྩ་བ་ཆེན་པོ་ཡིན་པ་ཤེས་དགོས། འོ་དེའི་ཕན་ཡོན་བསྟན་པའི་ལེའུ་དེ་ལེའུ་དང་པོ་དེ་ཤེས་རེད་ཟེར། དེ་འདྲ་བྱས་ཏེ་ད་ལེའུ་དང་པོ་དེ་གི་གཞུང་དོན་བཤད་པའི་སྐབས་རེད་བ། ད་ང་ཚོ་སྤྱོད་འཇུག་གི་གཞུང་དོན་དངོས་ལ་སླེབས་ཚར་བ། གཞུང་དོན་ལ་འཇུག་པའི་ཡན་ལག་སྔོན་དུ་སོང་ནས། དེ་ནས་དེའི་ནང་ནས་ལེའུ་འདི་གི་ལེའུ་གཞུང་དོན་དང་ལེའུ་མཚན་དོན་གཉིས་ཀྱི་ནང་ནས་ལེའུ་གཞུང་དོན་དེ་ལ་ཡང་། དེ་ནས་བྱང་ཆུབ་ཀྱི་སེམས་ཀྱིས་བསྐྱེད་པའི་ལུས་རྟེན་རྙེད་དཀའ་བ། སེམས་རྟེན་ཤེས་དཀའ་བ་ཟེར། ད་ཁ་སང་བཤད་རྒྱུ་དེ་ཉིད་རེད། མདོར་བསྡུས་བྱས་ན། དེ་བྱེད་དུས། འདི་ནི་མ་ཡང་བསྐྱར་ཅིག་བཤད་པ་ཡིན་ན། ཏོག་ཙམ་ཅིག་སེམས་ལ་འཇགས་བྱས་ནས་ཅིག་བཤད། ངས་ཡང་བསྐྱར་མ་ཅིག་བཤད། དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་ཞུ་བ་ལ། གལ་ཏེ་འདི་ལ་ཕན་པ་མ་བྱས་ན། ཕྱིས་ནས་ཡང་དག་འབྱོར་བར་ག་ལ་འགྱུར་ཟེར། དེ་བྱེད་དུས་དལ་འབྱོར་ཟེར་གྱི་དེ་ཁ་སང་འགྲེལ་བཤད་རྒྱག་ཡིན་པ། དལ་བ། འབྱོར་བ་ཟེར་གཉིས་ཡོད་རེད་ཟེར། དལ་ཟེར་དལ་ལ་དལ། དལ་ཟེར་ན། གཅིག་མ་ཁོམ་པ་མ་ཡིན་པ་དལ་པོ་འདྲ་བོ་ཅིག་རེད་ན་དལ་བ་ཟེར་གྱི་རེད་བ། བོད་དུ་རྩ་ནས་མ་ཁོམ་པ་གི་ལས་ཀ་བྲེལ་བ་ཞེ་པོ་ཅིག་རེད་འདུག་ཡོད་ན། དེ་ནི། ཆོས་སྒྲུབ་པའི་གི་དུས་ཚོད་ཡོད་མ་རེད་བ། དཔེར་ན་འཇིག་རྟེན་པའི་གི་ལས་ཀ་ཞེ་པོ་ཅིག་ལས་ཀ་དཀའ་ལས་ཁག་པོ་ཞེ་པོ་ཅིག་ལས་དགོས་པ་ཅིག་རེད་འདུག་ཡོད་ན། དེ་ནི་ལྷོད་ལྷོད་ཅིག་བསྡད་ཡ་ཡོད་མ་རེད། དེ་མེད་ན་ཆོས་སྒྲུབ་པའི་དུས་ཚོད་ཡོད་མ་རེད། དེ་འདྲ་བྱེད་དུས་དལ་བ་ཟེར་གྱི་དེ་ཆོས་སྒྲུབ་པའི་གི་དུས་ཚོད་ཅིག་ཡོད་དགོས་ཀྱི་རེད། ཆོས་སྒྲུབ་པའི་གི་དུས་ཚོད་ཅིག་སོ་སོ་ལ་རང་དབང་ཡོད་པ་ཅིག་ཆོས་སྒྲུབ་ན་རང་སོ་སོ་སྒྲུབ་ཆོག་པའི་གི་རང་དབང་ཡོད་པ་ཅིག་དགོས་ཀྱི་རེད། དེ་ག་རེ་ཟེར་ན་དལ་བ་བརྒྱད་ཟེར། རེད་བ། མི་ཁོམ་པ་བརྒྱད་ལས་སྤངས་ནས་དལ་བ་བརྒྱད་ཟེར་འདོགས་དགོས་ཀྱི་རེད། མི་ཁོམ་པ་བརྒྱད་ཟེར་ནི་ཆོས་སྒྲུབ་པ་ལ་མི་ཁོམ་པ་དཔེ་བྲེལ་བ་རེད། ད་ལྟ་བཤད་ཡིན་པ། ལས་ཀ་ཅིག་ཞེ་པོ་བྲེལ་བ་རེད་དེ་ཡང་ན་ཆོས་སྒྲུབ་པ་ལ་ཁོམ་མ་རེད་བ། དེ་འདྲ་བྱེད་དུས་མི་ཁོམ་པ་བརྒྱད་ག་རེ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ཚེ་རིང་པོ། དེ་ནས་ཚེ་རིང་ལྷ་དང་ལོག་ལྟ་དང་། ལོག་ལྟ་སངས་རྒྱས་ཀྱིས་སྟོང་པ། ལྐུགས་པ་འདི་དག་མི་ཁོམ་བརྒྱད། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ལྷ་དང་ཀླ་ཀློ་དང་། ཀླ་ཀློ་ཟེར་གྱི་ཆོས་ཀྱི་དོན་མ་ཤེས་མཁན་གྱི་ཀླ་ཀློ། ཆོས་ཀྱི་དོན་དག་ཧ་མ་གོ་མཁན་གྱི་ཀླ་ཀློ་ཟེར། དེ་ནས་ལོག་ལྟ་རྒྱུད་ལ་སྐྱེས་མཁན། སངས་རྒྱས་ཀྱིས་སྟོང་པ་སངས་རྒྱས་མི་བཞེད་ས། དེ་འདྲ་ཡིན་ན་ཆོས་སྒྲུབ་པ་ལ་ཁོམ་ཡོད་མ་རེད། ཁོ་ལས་ཀ་ཕྱིན་ཅི་ཁ་གཞན་དག་ཅིག་ལ་དུས་ཚོད་བཏང་དགོས་ཐུག་ནས་ཆོས་སྒྲུབ་པ་ལ་མི་ཁོམ་པ་དེ་འདྲ་མ་ཡིན་པ། ད་ང་ཚོ་ད་ལྟ་དེ་འདྲ་རེད་དེ་ཡོད་མ་རེད། དལ་བ་བརྒྱད་ཚང་འདུག་ག་རེ་རེད་ཟེར་ན་དམྱལ་བ་ནི་རེད་མི་འདུག་དུད་འགྲོ་ནི་རེད་མི་འདུག་ཡི་དྭགས་ནི་རེད་མི་འདུག་འོ་དེ་འདྲ་བྱས་ནས་དལ་བ་བརྒྱད་ཟེར་གྱི་དེ་ནི་མི་ཁོམ་པ་བརྒྱད་སྤངས་པའི་གི་དལ་བ་བརྒྱད་ཟེར་གྱི་དེ་ཐོབ་ཐུབ་རེད་ཟེར། དལ་བ་བརྒྱད། དེ་ནས་འབྱོར་བ་ཟེར་གྱི་དེ་ལ་རང་འབྱོར་ལྔ་དང་གཞན་འབྱོར་ལྔ་ཟེར། འབྱོར་བ་རང་འབྱོར་ལྔ་ག་རེ་རེད། སོ་སོའི་ངོས་ནས་ཚང་དགོས་པ་ལྔ། རེད་བ། སོ་སོའི་ངོས་ནས་ཚང་དགོས་པ་ལྔ་ག་རེ་རེད་ཟེར་ན། མི་ཉིད་དབུལ་ཞིང་དབང་པོ་ཚང་ལས་མཐའ་མ་ལོག་གནས་ཏེ་མི་ཡིན་པ། ཡུལ་ཟེར་ན་ཆོས་དར་ས་གི་གནས་སུ་སྐྱེས་པ། མི་ཉིད་དབུལ་ཞིང་། དེ་ནས་མིག་ལ་སོགས་པའི་དབང་པོ་ཚང་ཡོད་པ། དེ་ནས་མི་ཉིད་དབུལ་ཞིང་དབང་པོ་ཚང་། དེ་ནས་ལས་ཀྱི་མཐའ་མ་ལོག་པ་ཟེར་ན་མཚམས་མེད་ཀྱི་ལས་བྱེད་མཁན་ཡང་མ་ཡིན་པ། ཨ་ནི་གནས་ལ་དད་ཟེར་ན་ཆོས་སྒྲུབ་པ་ལ། དེ་ནས་ཆོས་ལ་དད་པ་ཡིད་ཆེས། འོ་དེ་འདྲ་ཡོད་པ། རང་ངོས་ནས་ཚང་དགོས་པ་ལྔ། ད་གཞན་ངོས་ནས་ག་རེ། སངས་རྒྱས་བྱོན་དང་དེ་ཆོས་གསུངས། བསྟན་པ་གནས་དང་དེ་རྗེས་འཇུག་གཞན་ཕྱིར་སྙིང་ནས་བརྩེ་བའོ་ཟེར། འོ་ལྔ་ཡོད་རེད་བ། ད་དེ་ལྔ་དེ་དེ་རེད། གཞན་ཕྱིར་སྙིང་ནས་བརྩེ་བ་ཟེར་གྱི་དེ་ག་རེ་རེད་ཟེར་ན། ཆོས་སྒྲུབ་པ་ལ་མཐུན་རྐྱེན་ཚང་དགོས་པ། བསྡད་ས་ཟ་མ་ག་རེ་ཡིན་ན་འདི་འདྲའི་གི་ཡང་སྦྱིན་བདག་གི་ངོས་ནས་གནང་ནས་མཐུན་རྐྱེན་ཡོད་པ། འོ་དེ་འདྲ་ཅིག་ལ་གོ་དགོས། དེ་ཡིན་དུས་དལ་འབྱོར་18་དང་ལྡན་པའི་མི་ལུས་འདི་ནི་རྙེད་དཀའ་བ་ཅིག་རེད། རྒྱུ་དཔེ་གྲངས་གསུམ་གྱི་སྒོ་ནས་རྙེད་དཀའ་བ་རེད་ཟེར། འོ་དེ་ནམ་རྒྱུན་དེ་འདྲ་བཤད་གི། རྒྱུ་ག་རེ་རེད་ཟེར་ན། རྒྱུ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་རེད། དབུ་མ་འཇུག་པ་ན། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད། དོན་དག་ག་རེ་བཤད་ཟེར་ན། མངོན་མཐོ་ལྷ་མི་གི་ལུས་རྟེན་ཐོབ་དགོས་ན་དེའི་རྒྱུ། ཚུལ་ཁྲིམས་ཟེར་ན་སྡོམ་པ་སྲུང་དགོས་རེད། སྡོམ་པ། སྡོམ་པ་ཡག་པོ་སྲུང་ཡོད་ན། དགེ་བསྙེན་དགེ་ཚུལ་དགེ་སློང་གི་སྡོམ་པ་ཡག་པོ་སྲུང་ཡོད་ན་སྐྱེ་བ་རྗེས་མ་མི་ལུས་ཐོབ་གི་རེད། སྡོམ་པ་ཡག་པོ་སྲུང་མེད་ན་མི་ལུས་ཐོབ་གི་མ་རེད། དེ་འདྲ་བྱེད་དུས་སྡོམ་པ་སྲུང་མཁན་ག་ཚོད་འདུག་འཛམ་བུ་གླིང་མིའི་ནང་དུ་རེད་བ། སྡོམ་པ་ཡོད་མཁན་ཁོ་རང་རྩ་ནས་ནང་པ་ཡོད་མཁན་ཡང་ཉུང་ཉུང་རེད་བ། ནང་པ་ཟེར་གི་དེ། དེའི་ནང་ནས་ཡང་སྡོམ་པ་ལེན་མཁན་ག་ཚོད་ཉུང་ཉུང་རེད། སྡོམ་པ་བླངས་པ་ཡིན་ན་སྡོམ་པ་ཚུལ་ལྡན་བཞིན་དུ་སྲུང་ཐུབ་མཁན་དེ་ག་ཚོད་ཉུང་ཉུང་རེད། འོ་དེ་འདྲ་བྱེད་དུས་རྒྱུ་སྡོམ་པ་དགོས་ཀྱི་རེད། རྒྱུ་དཀོན་པོ་ཡིན་དུས་འབྲས་བུ་ཡང་དཀོན་པོ་རེད་ཟེར་རྒྱུ། དེ་ནི་དཔེ་འོག་ནས་བཤད་ཀྱི་རེད། གྲངས་ཀྱི་དབང་དུ་བྱས་པ་ཡིན་ན། ད་དཔེར་ན་ང་ཚོ་མཐོང་ཆོས་ལ་དུད་འགྲོ་ཡིན་ན། དུད་འགྲོ་གི་ཉ་འདྲ་བོ་ཅིག་ན་ཆུ་རྒྱ་མཚོ་གཅིག་གི་ནང་ལ་ད་ནི་ཉ་པ་སྟོང་ཕྲག་མང་པོ་མིན་འཚང་ཁ་རྒྱབ་བསྡད་ཀྱི་འདུག་ཉ་སྐྱིད་པོ་ཚིག་མ་རེད། འབུ་དེ་ག་ཟེར་གྱི་མང་པོ་ཡོད་རེད། ས་ཆུང་ཆུང་གཅིག་གི་ནང་དུ། དེ་འདྲའི་གི་གྲངས་ཀ་ལ་བལྟས་པ་ཡིན་ན་མི་ཟེར་རྒྱུ་དེ་དཔེ་ཉུང་ཉུང་ཅིག་རེད། དེའི་ནང་ནས་ཀྱང་ད་ཆོས་དང་འཕྲད་མཁན་གྱི་མི་དེ་དཔེ་ཉུང་ཉུང་རེད། ཆོས་འཕྲད་པ་ཡིན་ན་ཡང་ཆོས་སྒྲུབ་མཁན་དེ་ཚུལ་བཞིན་དུ་ཆོས་ཉམས་ལེན་བྱེད་མཁན་དེ་ཤིན་ཏུ་ཉུང་ཉུང་རེད། དེ་འདྲ་བྱེད་དུས་འོ་དེ་ཟེར་གི་རེད། རྒྱུ་དཔེ་གྲངས་ཀ་གི་དབང་དུ་བྱས་པ་ཡིན་ན་ཡང་མི་གི་དལ་འབྱོར་18་ཀྱི་ལྡན་པའི་མི་ལུས་དེ་ཉུང་ཉུང་ཡིན་པ་རེད་བ། འོ། དེ་འདྲ་ཡིན་དུས་ནི་རྙེད་པ་དཀའ་བ་རེད་ཟེར། གང་ལྟར་ལུས་རྟེན་དེ་ཤིན་ཏུ་རྙེད་པ་དཀའ། ད་རྙེད་ཚར་དུས་ད་ལྟ་ང་ཚོ་རྙེད་ཚར་བ་རེད། རྙེད་དཀའ་པོ་རེད་དེ་རྙེད་དེ་ག་རེད། དེ་འདྲ་བྱེད་དུས་རྙེད་ཚར་དུས་ག་རེ་བྱེད་དགོས་རེད་ཟེར་ན། སྐྱེས་བུའི་དོན་སྒྲུབ་ཐུབ་པ་བྱེད་པ་ལ། སྐྱེས་བུ་གི་དོན་སྒྲུབ་པ་ཟེར་ན། རང་དོན་གྱི་ག་ཚོད་སྒྲུབ་དགོས་ན་ཡང་སྒྲུབ་ཐུབ་མཁན་གྱི་ལུས་རྟེན་ཅིག་གཞན་གྱི་དོན་དག་ལས་ཀ་སྒྲུབ་ན་ཡང་སྒྲུབ་ཐུབ་མཁན་ཅིག་སྒྲུབ་རྒྱུ་ཡོད་པ་ཅིག་རེད་བ། སོ་སོ་དཀའ་ལས་བརྒྱབ་ན་ལས་ཀ་ག་རེ་བྱེད་ན་བྱེད་རྒྱུ་ཡོད་པ་ཅིག་འོ་དེ་འདྲའི་གི་དུས་ཚོད་བཟང་པོ་གོ་སྐབས་བཟང་པོ་ཐོབ་པའི་གི་ཐོབ་པ་བྱེད་པ་དུས་དེའི་སྐབས་དེ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། གལ་ཏེ་འདི་ནི་ད་ལྟ་གོ་སྐབས་བཟང་པོ་འདི་ལ་ཕན་པ་བྱས་ནས་སློབ་སྦྱོང་བྱས། ཆོས་ཡག་པོ་སྒྲུབ་པ་མ་བྱས་ན་ཕྱིས་ནས་ཤི་སོང་ན། དམྱལ་བ་ཡི་དྭགས་དུད་འགྲོ་གི་གནས་སུ་སྐྱེས་སོང་ན། དེ་ནི་འདི་འདྲའི་གི་ལུས་རྟེན་བཟང་པོ་གོ་སྐབས་བཟང་པོ་ཞིག་ག་ལ་ཐོབ་པ་ག་ལ་འགྱུར་ཟེར། དེ་ནི་ཇི་ལྟར་མཚན་མོ་མུན་ནག་ཁྲོད་རུབ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་གསུམ་སྣང་ལམ་རུ་ཐོན་པར་འགྱུར་གསུངས། དཔེའང་ཚུལ་ཇི་ལྟར་ན། མཚན་མོ་ཟེར་ན་ཉི་མ་མེད་པའི་གི་མཚན་མོ། ཟླ་བ་མེད་པའི་གི་མུན་ནག་སྐར་མ་མེད་པའི་གི་སྤྲིན་རུབ་ཀྱི་དུས་ཚོད་ན་དཔེ་རེད། གློག་འགྱུ་སྐད་ཅིག་ཏུ་ཟེར་ན་ད་འདི་འདྲའི་མཚན་མོ་ཆར་པ་བརྒྱབ་ནས་ཅིག་སྣང་བ་རྩ་ནས་མེད་ས་ས་ཆ་ཅིག་ལ་ནམ་མཁའ་ཁ་ནས་གློག་ཅིག་ཤར་འོང་ན། ཁྱུག་ཅིག་ནས་དུས་ཚོད་ཐུང་ཐུང་ཅིག་ལ་ས་གཞི་གང་ཡིན་པ་དེ་ཅིག་སྣང་འོང་གི་རེད་བ། འོ་དེ་དཔེ་རེད། དཔེ་དེ་བཞིན་དུ་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་གསུམ་སྣང་ལམ་རུ་ཐོན་པར་འགྱུར། སངས་རྒྱས་ཀྱི་མཐུ་སངས་རྒྱས་ཀྱི་བྱིན་རླབས་ཀྱིས། དེ་ནི་དམ་པའི་ཆོས་སྒྲུབ་དགོས་ཀྱི་འདུག་བྱང་ཆུབ་སེམས་དཔའི་གི་སྡོམ་པ་བླང་དགོས་ཀྱི་འདུག་བྱང་ཆུབ་སེམས་དཔའ་གི་ཉམས་ལེན་བྱེད་དགོས། བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བསླབ་དགོས་ཀྱི་འདུག་བསམ་བསམ་གི་བསམ་བློ་དེ་དུས་ཚོད་རེ་འགའ་སྐབས་སྐབས་མ་གཏོགས་བཤད་ཐུབ་ཀྱི་ཡོད་མ་རེད། མང་ཆེ་བ་དེ་དུས་ཚོད་རྣམ་གཡེང་ལེ་ལོ་དབང་གིས་ཆུད་འགྲོ་གི་ཡོད་རེད། འཇིག་རྟེན་གསུམ་སྣང་ལམ་རུ་ཐོན་ཡོད་རེད། དེ་ལྟའི་དགེ་བ་ཉམ་ཆུང་ཉིད་ལ་ལྟ། སྡིག་པ་སྟོབས་ཆེ་ཤིན་ཏུ་མི་བཟད་པ། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པས། དགེ་གཞན་གང་གིས་སེམས་ཅན་ནུས། རྒྱུ་མཚན་དེ་ལྟ་བས་ན། དགེ་བ་དེ་ནི་ཉམ་ཆུང་ཆུང་ཟེར་ན། དགེ་བ་དཔེ་དེ་ཆུང་ཆུང་ཞིག་དགེ་བ་དེ་རླབས་ཆེན་པོ་སྒྲུབ་མ་ཐུབ་མཁན་ཅིག་དགེ་བ་ཟེར་གྱི་དེ་སྒྲུབ་པ་ལ་དཀའ་ལས་བརྒྱབ་ནས་ཡང་སྒྲུབ་དགོས་པ་ཅིག་སྡིག་པ་སྟོབས་ཆེ། སྡིག་པ་ཟེར་གྱི་དེ་དཀའ་ལས་མ་བརྒྱབ་པར་རང་བཞིན་གྱིས་ཁོ་སྡིག་པ་ཟེར་གྱི་དེ་ཐོན་ཡོང་གི་ཡོད་རེད། སེམས་ཀྱི་སྟེང་དུ་རང་བཞིན་གྱིས་ཁོང་ཁྲོ་ང་རྒྱལ་ཞེ་སྡང་དེ་འདྲའི་སྐྱེ་མ་བསམ་ན་ཡང་རྐྱེན་དང་འཕྲད་འོང་དུས་སྐྱེ་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་གཅིག་མི་ཟེར་གྱི་དེ་ད་འཚོ་རྟེན་གྱི་ཟ་ཡ་འཐུང་ཡ་བསྡད་ཡ་ག་རེ་ཡིན་ན་ཡང་དེ་སོགས་ཀྱི་ཆེད་དུ་མི་མང་སེམས་ཅན་མང་པོ་ལ་འཚེ་བ་བྱེད་འགྲོ་གི་ཡོད་རེད། དེ་ཡིན་གྱི་དུས་སྡིག་པ་དེ་ཤིན་ཏུ་སྟོབས་ཆེན་པོ་མ་བཟད་པ་ཅིག་རེད། དེ་ནི་རྫོགས་པའི་བྱང་ཆུབ་སེམས་མེད་པས། དགེ་གཞན་གང་གིས་སེམས་ཅན་ནུས་པ་ཅན། དེ་འདྲ་བོ་གི་སྡིག་པ་དེ་སྤངས་ནས་དགེ་བ་ཆུང་ཆུང་དེ་ཡར་རྒྱས་བཏང་བ་བྱེད་པ་ལ། རྫོགས་པའི་བྱང་ཆུབ་སེམས་ཟེར་ན་བྱང་ཆུབ་ཀྱི་སེམས། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རེད་མ་གཏོགས་དགེ་བ་གཞན་ཅིག་ལུས་ངག་གི་ཕྱག་སྐོར་ལྟ་བུའི་དགེ་བ་གཞན་གང་གིས་སེམས་ཅན་ནུས་པ་ཅན་དུ་ནུས་པ་མི་འགྱུར། དེ་ནས་བསྐལ་པ་དུ་མའི་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། འདི་ཉིད་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བགྱི་ཟེར། བསྐལ་པ་དུ་མའི་རབ་ཏུ་དགོངས་པ་སྟེ་བསྐལ་པ་མང་པོ་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསོད་ནམས་ཀྱི་ཚོགས་བསགས་ནས། ད་ཆོས་ཡག་ཤོས་ག་རེ་རེད་འདུག་ཁོང་གི་དགོངས་པ་བཞེས་ཡོང་དུས། སངས་རྒྱས་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར། འདི་ཉིད་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཉིད་ཁོ་ན་ཕན་པའམ་ཡག་ཤོས་ཡིན་པར་གཟིགས་པ་རེད། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། འདི་འདྲ་བོ་བྱང་ཆུབ་ཀྱི་སེམས་དཔའ་འདི་ནི། དེ་ནི་ཚད་མེད་པའམ་གྲངས་མེད་པའི་གི་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་ཟེར་བདེ་བ་གི་ནང་ནས་མཆོག་སངས་རྒྱས་ཀྱི་གོ་འཕང་བླ་ན་མེད་པའི་གི། བདེ་བླག་ཉིད་དུ་ཐོབ་པར་བྱེད་ཟེར། འདི་འདྲ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡོད་ན། སངས་རྒྱས་ཀྱི་གོ་འཕང་མཐར་ཐུག་གི་བདེ་བ་ཟེར་གྱི་དེ་ལས་སླ་བོ་ཞིག་ཐོབ་ཐུབ་ཀྱི་རེད། བདེ་བླག་ཉིད་དུ་ཟེར་ལས་སླ་བོ་དཀའ་ལས་རྒྱག་མི་དགོས་པ། བདེ་བླག་ཉིད་དུ་ཐོབ་པར་བྱེད། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། སེམས་ཅན་མི་བདེ་བ་བསལ་བར་འདོད་པ་དང་། བདེ་མང་བརྒྱ་ཕྲག་འདོད་པའི་གང་། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ་ཟེར། སྲིད་པའི་སྡུག་བསྔལ་བརྒྱ་ཕྲག་སྟེ། སྲིད་པའི་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལ་རྣམ་པ་འདྲ་མི་འདྲ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད། དེ་ཚོ་སྡུག་བསྔལ་ཐམས་ཅད་མེད་པར་གཞོམ་མེད་པའམ་གཞོམ་པར་འདོད་པ་ཟེར་ན་སྤང་བར་འདོད་པ། སྡུག་བསྔལ་དེ་ཚོ་མེད་པར་བཟོ་འདོད་པ། དེ་ག་ནང་བཞིན་སེམས་ཅན་མི་བདེ་གི་ལུས་ཀྱི་སྡུག་བསྔལ་བརྒྱ་ཕྲག་མང་པོ། སེམས་ཀྱི་བསམ་བློ་མི་བདེ་བར་འདོད་པ་དེ་དག་ཐམས་ཅད་ཀྱང་། དེ་དག་ཐམས་ཅད་ཟེར་གི། གང་ལྟར་ལུས་སེམས་ཀྱི་སྡུག་བསྔལ་ཐམས་ཅད་མེད་པར་བཟོ་འདོད་པ་དང་། ལུས་སེམས་ཀྱི་བདེ་བ་བརྒྱ་ཕྲག་མང་པོ་ཐོབ་འདོད་ཀྱི་ཡོད་ན། ལུས་དང་སེམས་ཀྱི་སྡུག་བསྔལ་ཐམས་ཅད་མེད་པར་བྱས་ནས་ལུས་དང་སེམས་ཀྱི་བདེ་བ་ཐམས་ཅད་ཐོབ་འདོད་ཀྱི་འདོད་པ་ཡོད་ན། བདེ་མང་བརྒྱ་ཕྲག་སྤྱོད་པར་འདོད་པས་ཀྱང་བདེ་བ་ལ་ལོངས་སྤྱོད་འདོད་མཁན་ཅིག་ཡིན་ན། བྱང་ཆུབ་སེམས་ཉིད་རྟག་ཏུ་གཏང་མི་བྱ། དེ་འདྲའི་གི་རྒྱུ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ། ལུས་སེམས་ཀྱི་སྡུག་བསྔལ་ཐམས་ཅད་གཞོམ་པ་དང་ལུས་སེམས་ཀྱི་བདེ་བ་ཐམས་ཅད་གཞི་ཐུབ་མཁན་གྱི་དགེ་བ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད། དེ་ཉིད་དུས་རྟག་ཏུ་གཏང་བར་མི་བྱ། བཟུང་ནས་བྱང་ཆུབ་ཀྱི་སེམས་དཔའི་གི་བསླབ་པ་དེ་གཏང་བར་མི་བྱ། བྱང་ཆུབ་སེམས་ཤེས་སྤྱོད་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིས་སྤྱོད་པའི་ཕྱག་རྒྱར་འགྱུར། ད་བྱང་ཆུབ་སེམས་ཤེས་སྤྱོད་ན་སྐད་ཅིག་གིས། བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་སོང་ན་ཟེར་ཡོད། བྱང་ཆུབ་སེམས་དཔའི་སྡོམ་པ་མཚན་ཉིད་པ་རྒྱུད་ལ་སྐྱེས་སོང་ན་སྐད་ཅིག་གིས་ཨ་ནི་དེ་མིང་འགྱུར་འགྲོ་གི་རེད། མིང་ག་རེ་བཏགས་གི་རེད་ཟེར་ན། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་པ་སེམས་ཅན་རྣམས་ཀྱི་བདེ་གཤེགས་རྣམས་ཀྱི་སྲས། བདེ་བར་གཤེགས་པའི་གི་སྲས་ཟེར་གྱི་དེ་མིང་འགྱུར་འགྲོ་གི་རེད། བདེ་བར་གཤེགས་པའི་སྲས་ཟེར། ཁོ་དེ་སྔ་མ་སེམས་བསྐྱེད་ཟེར་ནས་སོ་སོ་སྐྱེ་བོ་ཐ་མལ་པ་ཅིག་ཡིན་ན་ཡང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་རྒྱུད་ལ་ལྡན་སོང་ན། ད་བྱང་ཆུབ་སེམས་དཔའི་སྡོམ་པ་ལྡན་མཁན་གྱི་གང་ཟག་དེ་ཅིག་རྒྱུ་ཆེ་ཆུང་རིགས་མཐོ་དམན། ཅིག་གཟུགས་བཟང་ངན་ཁྱད་པར་གང་ཡོད་མ་ག་འདྲ་ཅིག་ཡིན་ན་ཡང་དེ་འདྲ་བོ་གི་བྱང་ཆུབ་སེམས་དཔའ་དེ་ལ་བདེ་བར་གཤེགས་པའི་སྲས་ཟེར་ནས་ཕབ་པ་རེད། སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་དང་མི་དང་བཅས་པ་ཐམས་ཅད་ཀྱི་ཕྱག་འཚལ་བར་འོས་པ་ཕྱག་བྱ་བའི་ཡུལ་དུ་གྱུར་པ་ཞིག་རེད། སེམས་ཅན་བརྩེ་ཡིས་རྣམ་པར་ཕྱོགས་བལྟས་པ། མི་གཙང་ལུས་འདི་སྤངས་ནས་བླངས་ནས། རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པར་བཞུགས་ལགས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་བཟུང་ཟེར། ད་ཕན་ཡོན་བཤད་པ་རེད། ཕན་ཡོན། ཕན་ཡོན་གཞན་པ་གཅིག་ག་རེ་ཡོད་ཟེར་ན། སེམས་རྒྱུད་བརྩེ་ཡིས་ཟེར། སེམས་རྒྱུད་ཀྱི་བརྩེ་ཟེར་ཡ་དེ་གི་ལྕགས་དང་མཉམ་དུ་ལ་བཞག་ནས་རྫས་སྦྱོར་གྱི་བགྱིས་པ་ཡིན་ན། དེ་ནི་ལྕགས་དེ་ཡང་གསེར་རེད་འགྲོ་གི་ཡོད་རེད། དཔེ་བཤད་གི། དཔེ་དེ་བཞིན་དུ་ད་ལྟ་ང་ཚོའི་མི་གཙང་བའི་ལུས་འདི་ཅིག་ཤ་དང་ཁྲག་དང་དེ་ནས་རྒྱུ་མ་ལ་སོགས་པ་དེ་འདྲ་གི་གྲུབ་དེ་གི་ཚོགས་པའི་གི་ལུས་འདི་ཡང་། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ་རིན་ཆེན་རིན་ཐང་མེད་པ་ཟེར། འདི་སངས་རྒྱས་ཀྱི་སྐུ། སངས་རྒྱས་ཀྱི་སྐུ་འགྱུར་སོང་ན་ལུས་དེ་ཤ་ཁྲག་གིས་གྲུབ་པ་ཞིག་མ་རེད། སངས་རྒྱས་སྐུ་ཟེར་གྱི་དེ་སྐུ་ལུས་དེ་ཡེ་ཤེས་ཀྱི་རང་བཞིན་ཅན། དེ་ནས་འཇའ་ཚོན་གྱི་རང་བཞིན་ཅན་རེད་མ་གཏོགས་པའི་གི་ཤ་ཁྲག་རྡུལ་ལྡན་གྱིས་གྲུབ་པ་ཞིག་དེ་འདྲ་ཡོད་མ་རེད། དེ་འདྲ་བྱེད་དུས་ད་ལྟ་ང་རང་སངས་རྒྱས་ཐོབ་རྒྱུ་ཡོད་པ་ཅིག་རེད། སངས་རྒྱས་ཐོབ་དུས་ག་འདྲ་རེད་གི་རེད་ཟེར་ན། ད་ལྟ་གི་ལུས་འདི་གནས་གྱུར་ནས་སངས་རྒྱས་ཀྱི་སྐུ་ཉིད་དུ་ངོ་བོར་འགྱུར་འགྲོ་གི་རེད། སངས་རྒྱས་སྐུ་འགྱུར་འགྲོ་དུས་ད་ལྟ་ལུས་འདི་མི་གཙང་བའི་རང་བཞིན་ཅན་མ་རེད། སངས་རྒྱས་ཀྱི་མཚན་དཔེས་སྤྲས་པའི་གི་སྐུ། འཇའ་ཚོན་གྱི་ནང་གི། འོ་དེ་འདྲས་ཅིག་ཡར་ཞུ་ཐུབ་ཀྱི་རེད་ཟེར། དེའི་ཞུ་བྱེད་ཀྱི་རྒྱུ་ག་རེ་རེད་ཟེར་ན། བྱང་ཆུབ་སེམས་རིན་པོ་ཆེ། བྱང་ཆུབ་སེམས་ཞེས་བྱ་བ་ཡིན། དེ་རབ་ཏུ་བརྟན་པོ་བཟུང་། འགྲོ་བའི་དེད་དཔོན་སྐྱེས་བུའི་མཚན་མོ་ལས། ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བའི། འགྲོ་བའི་གནས་དང་བྲལ་བར་འདོད་པ་ཡིས། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོ་བཟུང་། འགྲོ་བའི་དེད་དཔོན་སྐྱེས་བུ་ཟེར་འདུག་འགྲོ་བའི་དེད་དཔོན་སྐྱེས་བུ་ཟེར་ཏེ། དེ་ཁ་སང་བཤད་ཡིན་པ། སྤྱིར་བཏང་དེད་དཔོན་ཟེར་ན་སྔ་མའི་གི་ཚོང་པ་མང་པོ་གི་རྒྱ་མཚོ་གི་ནང་ནས་གྲུ་གཟིངས་ཆེན་པོ་གི་ནང་དུ་དེ་ཕར་འགྲོ་མཁན་གྱི་མི་གཙོ་བོ་གཅིག་མི་མཁས་པ་རྣམ་དཔྱོད་ཡོད་མཁན་ཉམས་མྱོང་ཡོད་མཁན་དེ་འདྲ་གཅིག་ལ་དེད་དཔོན་ཟེར་གི་རེད། དེ་འདྲའི་མི་གཅིག་གི་ལམ་སྣ་ཁྲིད་ནས་འགྲོ་དགོས་ཀྱི་ཡོད་རེད། དེང་སང་ནང་བཞིན་གྱི་འགྲོ་ཆོག་ཆོག་ཡོད་མ་རེད། སྔ་མའི་སྔ་མའི་ད་ལོ་1000་གི་སྔོན་གྱི་སྐད་ཆ་བཤད་གི་ཡོད་ར། ལོ་1000་2000། ད་ལོ་1000་སྔོན་གྱི་རེད། དེ་འདྲའི་གི་དུས་ཚོད་ལ་ད་ལྟ་གི་གནས་སྟངས་དེ་དང་རྦད་དེ་ཁ་ཁ་ཅིག་རེད་བ། ད་ལྟ་གི་སྤྱི་ཚོགས་ཀྱི་འགྲོ་སྟངས་དང་དེ་དུས་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་དང་རྦད་དེ་གནས་སྟངས་དེ་ཁ་ཁ་ཅིག་རེད། ད་ལྟ་ང་ཚོ་གི་བསམ་བློ་བཏང་མ་ཐུབ་ཡག་གི་གནས་སྟངས་ཅིག་རེད་དེ་རེད་དེ་དུས། འོ་དེའི་དུས་སུ་མི་ཚོ་ཚོང་རྒྱག་ག་འགྲོ་ག་འདྲ་བྱེད་ཀྱི་རེད་ཟེར་ན། ཨ་ནི་ད་རྒྱ་གར་དེ་ཚོ་ཡིན་ན་ཕར་རྒྱ་མཚོ་ནས་ཕར་རྒྱལ་ཁབ་གཞན་དག་ལ་འགྲོ་དགོས་ཀྱི་རེད་བ། དེ་འདྲའི་འགྲོ་དུས་དེད་དཔོན་ཟེར་ནས་མི་མཁས་པ་གཅིག་གིས་ད་འགྲོ་མྱོང་མཁན་ཉམས་མྱོང་ཡོད་མཁན་དེ་འདྲའི་མི་གཅིག་གིས་དེ་ནས་ཁོ་རོགས་པ་མི་400་500་ཁྲིད་ནས་འགྲོ་དགོས་རེད། ད་དེ་འགྲོ་ནས་ཕ་གི་ག་བ་འགྲོ་དགོས་ན་ཕ་ནས་འགྲོ་ནས་ཕ་གི་རྒྱལ་ཁབ་གཞན་དག་ནས་ཅ་ལག་ག་རེ་ཡིན་ན་ད་ཅ་ལག་ཡག་ཤོས། རིན་པོ་ཆེ་གི་རིགས་དེ་འདྲའི་ཁུར་ནས་དེ་ནས་ཚུར་ཡོང་དགོས་ཡོད་རེད། འོ་ད་དེ་ཡི་གི་དཔེ་འདྲ་བོ་ཅིག་རེད། ད་འདི་ད་ལྟའི་སྐབས་སུ་བབ་པ་དེ་བཤད་གི་ཡོད་མ་རེད། འགྲོ་བའི་དེད་དཔོན་སྐྱེས་བུ་གསུམ། འགྲོ་བ་ཡོངས་ཀྱི་དེད་དཔོན་ག་རེ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས། སེམས་ཅན་ཐམས་ཅད་ཀྱི་དེད་དཔོན། ད་འདི་དཔེར་ན་ཚོང་པ་གི་དེད་དཔོན་ཟེར་ན་མི་500་ཟེར་ཅིག་གི་སྐོར་མགོ་ལ་གཏན་འཁེལ་ཅིག་རེད་བ། འགྲོ་བའི་དེད་དཔོན་གཅིག་པུ། འགྲོ་བ་ཡོངས་ཀྱི་དེད་དཔོན་དེ་སངས་རྒྱས་བཅོམ་ལྡན་འདས་གཅིག་པུ་རེད། སངས་རྒྱས་བཅོམ་ལྡན་འདས་རང་སེམས་ཅན་ཡོད་དོ་ཅོག་ཚང་མ་གི་དེད་དཔོན། ཚང་མ་གི་ལམ་སྣ་ཁྲིད་མཁན། བདེ་བའི་གི་ལམ་ལ་ཡང་ཁྲིད་མཁན། འདོད་པའི་གི་དོན་བཞིན་ཐུབ་མཁན་དེ་སངས་རྒྱས་རེད། ད་ཁོང་གི་ཚད་མེད་པའི་གི་བློས། ཁོང་གིས་བསམ་བློ་བཏང་ནས་ཚད་མེད་པའི་གི་བློ་ཡིས་ལེགས་པར་ཡོངས་སུ་བརྟགས་ཡོང་དུས། ཨ་ནི་རིང་ཆེ་བ་ཟེར་ན་ད་འཛམ་བུ་གླིང་ཟེར་ན་མི་འདུག་གང་ལྟར་གྱི་འཁོར་བའི་གི་གནས་སུ་ཡག་ཤོས་དེ་ག་རེ་རེད་ཟེར་ན། དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡིན་པ། རིན་ཆེ་ཤོས། རྩ་བ་ཆེ་ཤོས། དགོས་པ་ཆེ་ཤོས། དོན་དག་ཆེ་ཤོས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རེད། བརྟགས་ན་རིན་ཆེ་བས། ཁོང་གིས་ཡང་ནས་ཡང་དུ་བརྟགས་པ་རེད། སངས་རྒྱས་བཅོམ་ལྡན་འདས་ད་བྱང་ཆུབ་ཀྱི་སེམས་འདི་ལས་ལྷག་པ་ཅིག་གང་ཡང་མི་འདུག་གསུངས། འོ་དེ་འདྲ་བྱས་དུས་འགྲོ་བའི་གནས་དང་བྲལ་བར་འདོད་པ་ཡིས། འགྲོ་བའི་གནས་ཟེར་ན་ཁམས་གསུམ་འཁོར་བའི་གི་གནས་དང་བྲལ་ནས་ཐར་པ་མྱ་ངན་ལས་འདས་པ་ཐོབ་པར་འདོད་མཁན་གྱི་གང་ཟག་ཅིག་ཡིན་ན། དེའི་ནང་གཅིག་ག་རེ་བྱེད་དགོས་ཀྱི་རེད་ཟེར་ན། རིན་ཆེན་བྱང་ཆུབ་སེམས་ནི་བརྟན་པོ་བཟུང་། རིན་པོ་ཆེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་མ་ཉམས་པར་བརྟན་པོ་བཟུང་དགོས་ཀྱི་རེད་གསུངས། དེ་བཞིན་དུ་དགེ་བ་བཞི་ཀུན། ཆུ་ཤིང་བཞིན་དུ་ནི། འབྲས་བུ་བྱིན་ནས་ཟད་པར་འགྱུར་བ་ཉིད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར་ཟེར། དགེ་བ་གཞན། ཕྱག་འཚལ་བ། ལུས་ངག་གི་ལུས་ཀྱི་ཕྱག་འཚལ་བ་དང་ངག་གི་འདོན་པ་འདོན་པ་ལྟ་བུ་བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པའི་གི་དགེ་བ་འདི་ཚོ་ག་རེ་རེད་ཟེར་ན་ཆུ་ཤིང་བཞིན་དུ་རེད། ཆུ་ཤིང་ཟེར་གྱི་དེ་འབྲས་བུ་གཅིག་སྨིན་ཚར་ན་ཤིང་སྡོང་དེ་གི་ཕན་མ་ཐོགས་པ་ཆགས་འགྲོ་གི་རེད། ཤིང་སྡོང་དེ་གི་ཕན་མ་ཐོགས་པ་ཆགས་འགྲོ་གི་རེད། འོ་དེ་འདྲ་ཆུ་ཤིང་བཞིན་དུ་ནི། དཔེར་ན་ང་ཚོ་ཞིང་ཁ་གི་ནང་དུ་ནས་དང་གྲོ་ཡིན་ན། དེ་ཁོ་སྡོང་པོ་དེ་སྐྱེ་འོང་ནས་སྡོང་པོ་ལས་ད་སྙིང་ན་འབྲས་བུ་འབྲུ་བཏགས་གི་རེད་བ། འབྲུ་བཏགས་ཚར་དུས་ཐེངས་མ་གཅིག་བཏགས་ཚར་དུས་དེ་ཁོ་སྐམ་འགྲོ་གི་རེད། ཚུར་གཏུབ་ནས་དེ་ནས་སོག་མ་ཟེར་གྱི་དེ་རེད་འགྲོ་གི་རེད། བ་ཕྱུགས་ལ་སྤྲད་ན་མེ་ལ་སྦྱར་ན་དེ་འདྲ་ཅིག་རེད་མ་གཏོགས། ཡང་ནས་ཡང་དུ་ཁོ་ལ་འབྲས་བུ་བཏགས་རྒྱུ་ཡོད་མ་རེད་བ། ཡང་ནས་ཡང་དུ་འབྲས་བུ་བཏགས་རྒྱུ། ཐེངས་མ་གཅིག་ཁོ་རང་འབྲས་བུ་སྨིན་ཚར། ལོ་གཅིག་ལོ་ཐོག་སྨིན་ཚར། དེ་ཁོ་གཏུབ་ནས་དེ་ནས་ཁོ་རང་སྐམ་འགྲོ་གི་ཡོད་རེད། དགེ་བ་གཞན་དག་དེ་འདྲ་འདུག་དེ་ནང་བཞིན་རེད། བྱང་ཆུབ་སེམས་ཀྱི་རྩིས་མ་ཟིན་པ་དེ། དཔེར་ན་ཕྱག་འཚལ། སྐོར་ར་སྐོར་འདོན་པ་འདོན་ན་དེ་དགེ་བ་རེད། བདེ་བ་ཐོབ་ཀྱི་ཡོད་དེ། བདེ་བ་འབྲས་བུ་ཐེངས་མ་གཅིག་འབྱུང་གི་རེད། ཐེངས་མ་གཅིག་འབྱུང་དུས་འབྱུང་ནས་དེ་ནས་མེད་པ་རེད་འགྲོ་གི་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བ་དེ་ཚོ་ག་རེ་རེད་ཟེར་ན། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བ་དེ་གིས་འབྲས་བུ་འབྱིན་པ་ཡིན་ན། འབྲས་བུ་ཐེངས་མ་གཅིག་འབྱིན་པ་ཡིན་ན་ཡང་ནས་ཡང་དུ་འབྱིན་དེ་རེད་མ་གཏོགས་པའི་གི་འབྲས་བུ་ཐེངས་མ་གཅིག་འབྱིན་ཚར་བས་ཡང་བསྐྱར་སྐམ་འགྲོ་གི་མ་རེད། ད་དཔེ་འདྲ་བོ་གོ་བདེ་བོ་བྱས་ན་ཤིང་གི་ཨམ་གི་སྡོང་པོ་འདི་ཚོ་འདྲ་བོ་ཅིག་བཞག་ན་འགྲིག་གི་འདུག་འདི་ཚོ་ཡིན་ན། ལོ་གཅིག་ལ་འབྲས་བུ་གཅིག་སྨིན་ཚར་རེད། ཡང་བསྐྱར་སྐམ་འགྲོ་གི་མ་རེད་བ། ཤིང་སྡོང་དེ་བསྡད་བསྡད་གི་རེད། ཡང་ལོ་གཞུག་མ་ལ་ཁོ་དེ་ག་རང་གི་ཤིང་སྡོང་དེ་ལོག་ལ་འབྲས་བུ་ཡང་ནས་ཡང་དུ་བཏགས་ཡོང་གི་རེད། འོ་དེ་ག་ནང་བཞིན་ཆུང་ས་ནས་བྱས་ན། ད་ཁྱད་བསད་ཀྱི་གཅིག་བརྟག་པ་མཐའ་བཟུང་འདྲ་བོ་བྱས་ན། དེ་ནས་ལྷ་ཡི་ཡུལ་དུ་སུམ་ཅུ་རྩ་གསུམ་ན་ཡོད་པའི་གི་དཔག་བསམ་གྱི་ལྗོན་ཤིང་ཟེར་གྱི་དེ་འདྲ་ཡོད་རེད། ལྷ་ཡི་ལྷ་སུམ་ཅུ་རྩ་གསུམ་ན་ཡོད་པའི་གི་ཤིང་། དེ་ནས་སྡོང་པོ་དེ་ཚོ་ལས། ག་དུས་འདོད་ན་ལྷ་རྣམས་ཀྱིས་ག་རེ་འདོད་ན་འདོད་པ་ལྟར་དུ་དེ་ལོག་གི་འབྲས་བུ་འབྱུང་ནས་ཟ་རྒྱུ་ཡོད་པ། འོ་དེ། བྱང་ཆུབ་སེམས་ཀྱི་སྡོམ་པ། བྱང་ཆུབ་སེམས་ཀྱི་དགེ་བ་ཟེར་གྱི་དེ་དེ་འདྲ་ཅིག་རེད། བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དགེ་བ་དེ། འབྲས་བུ་འབྱིན་པས་མི་ཟད་འཕེལ་བ་ཉིད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་བ་བསྟེན་ནས་འཇིགས་པ་ཆེན་པོ་དང་། དང་བ་བསྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན་ཞེས་བྱ་བ་དེ། ད་འདི་ནི་ཡིན་ས་རེད། ད་ཡང་དཔེ་གཞན་དག་ཅིག་བཀོད་ནས་བཤད་པ་རེད། སྡིག་པ་ཤིན་ཏུ་མི་བཟད་བགྱིས་ན་ཡང་ཞེས། སྡིག་པ་ཤིན་ཏུ་མི་བཟད་པ་དེ། སྡིག་པ་ཆེན་པོ་དཔེར་ན་མཚམས་མེད་ཀྱི་ལས། དེ་ནས་སྲོག་དཔེར་ན་ཕ་བསད་པ་མ་བསད་པ་དེ་འདྲ་བྱས་ན་མཚམས་མེད་ཀྱི་ལས་རེད་བ། དེ་མ་ཡིན་པའི་གི་ད་མི་ཤ་གི་གནས་སྐབས་ཀྱི་ཅིག་སེམས་ཅན་བསད་པ་མི་བསད་པ་ལ་སོགས་པ་དེ་འདྲའི་གི་སྡིག་པ་ཆེན་པོ་བྱེད་ཀྱི་ཡོད་རེད་བ། སྡིག་པ་ཤིན་ཏུ་མི་བཟད་པ་ཆེན་པོ་བྱས་པ་ཡིན་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟ། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བར་ཆད་རྣམས་ཀྱིས་ཅིས་མི་བརྟན། དཔེ་བཞག་པ་རེད། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟ་ཟེར་ན། དཔེར་ན་མི་གཅིག་གིས་ད་ཅིག་མི་བསད་ཡག་འདྲ་བོ་ཅིག་དང་། ཇག་བརྒྱབ་པ་འདྲ་བོ་དེ་འདྲ་བྱས་ནས་ཁོ་གིས་ཉེས་པ་ཆེན་པོ་ཅིག་བསགས་བཞག་ཡོད་ན། ཉེས་པ་ཆེན་པོ་ཅིག་བསགས་བཞག་ཡོད་ན། ད་ཁོ་ལ་མི་གཞན་དག་གིས་ཤ་ལན་ལེན་ནས་ཁོ་རང་ལ་དགྲ་ཤ་ལེན་ནས་ཁོ་དཀའ་ངལ་འཕྲད་སྲིད་པ་ཅིག་རེད་བ། དེ་བྱེད་དུས་ཁོས་ཐབས་ཤེས་ཅིག་བཏང་ནས། དཔེར་ན། ཅིག་སྟོབས་དང་ལྡན་པའི་གི་རྒྱལ་ཁབ་འདྲ་བོ་གཞན་པ་ཅིག་ལ་ཁོ་མགོ་བཏགས་ནས་འགྲོ་བ་ཡིན་ན། སྟོབས་ལྡན་ཅིག་གིས། ད་དེ་གི་སྲུང་སྐྱོབ་བྱས་སོང་ན་ཁོ་སུ་གང་གིས་ཁོ་ལ་གནོད་པ་བྱེད་ཐུབ་མ། ཁོ་སྐྲག་དགོས་ཀྱི་མ་རེད་བ། ད་ང་གཞན་པ་མགོ་མཐོན་པོ་ཅིག་ལ་མགོ་བཏགས་ཚར་དུས་དེ་གིས་སྲུང་འགྲོ་གི་རེད་བསམ་ནས། ང་རང་གི་ནོར་འཁྲུལ་དེ་ལ་གཞན་པ་གིས་ཆད་པ་རྒྱག་ཅིག་དེ་ལས་ཤ་ལན་ལེན་བསམ་བསམ་འདྲ་བོ་སྐྲག་དགོས་ཀྱི་ཡོད་མ་རེད། ཁོ་ཞེད་དགོས་ཀྱི་ཡོད་མ་རེད། ཨོ་དཔེ་བཞག་གི་རེད། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟ། དེ་འདྲ་བྱེད་དུས་ཞེད་མི་དགོས་པ་ལྟར་དུ། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བར་ཆད་རྣམས་ཀྱིས་ཅིས་མི་བརྟན་ཟེར་དུས། དཔེར་ན། ཚེ་འདི་གི་སྡིག་པ་ཆེན་པོ་གི་བྱེད་མཁན་གྱི་གང་ཟག་དེ་ཡིན་ན་ཡང་། གང་ལ་བརྟེན་ནས་ཟེར། བྱང་ཆུབ་ཀྱི་སེམས་རིན་པོ་ཆེ་གང་ལ་བརྟེན་ནས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་སོང་ན། བྱང་ཆུབ་ཀྱི་སེམས་དེ་གིས་སྡིག་པ་ཐམས་ཅད་བཤགས་ནས། སྡིག་པའི་གི་འབྲས་བུ་ལ་སྐྲག་མ་དགོས་པ་ཆགས་ཡོད་རེད། ངས་སྡིག་པ་ཆེན་པོ་བྱས་ཡོད་ན་ཡང་། ད་སྡིག་པ་དེ་གི་འབྲས་བུ་ལ་ང་རང་དམྱལ་བ་ནང་སྐྱེས་ནས་མྱོང་དགོས་ཡོང་བསམ་བསམ་གྱི་ཞེད་སྣང་དགོས་མ་རེད། ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གིས་སྐྱོབ་འགྲོ་གི་ཡོད། བྱང་ཆུབ་ཀྱི་སེམས་ཟེར་གྱི་དེ་གིས་སྡིག་པ་བཤགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ལ་བར་ཆད་རྣམས་ཀྱིས་ཅིས་མི་བརྟན་ཟེར། བར་ཆད་ཟེར་ན་བག་དང་ལྡན་པ་ཟེར་ན། མི་བླང་དོར་ཡག་པོ་ཤེས་མཁན། བསམ་བློ་བཏང་ཤེས་མཁན། འགྲོ་སྟངས་ཤེས་མཁན། མི་སྤྱང་པོ་གྲུང་པོ་ཅིག་ཡོད་ན། ཨོ། དེ་ནི་བྱང་ཆུབ་སེམས་དེ་ལ་ཅིའི་ཕྱིར་ན་མི་བརྟན་ཏེ། བརྟེན་དགོས་པ་ཞིག་རེད། ག་རེ་ཟེར་ན། སོ་སོ་ལ་ཁེ་ཕན་ཆེན་པོ་ཐོབ་ཀྱི་ཡོད་རེད་བ། སོ་སོ་སྡུག་བསྔལ་འབྱུང་བྱེད་ཀྱི་སྡིག་པ་ཆེན་པོ་དེ་འདྲ་ཡོད་པ་ཡིན་ན་ཡང་། དེ་གི་སྡུག་བསྔལ་མི་འབྱུང་བ་གི་སྐྱོབ་ཐུབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་གིས། སྡུག་བསྔལ་གྱི་སྡིག་པའི་གི་འབྲས་བུ་སྡུག་བསྔལ་མི་འབྱུང་བ་བྱང་ཆུབ་ཀྱི་སེམས་དེ་གིས་སྐྱོབ་ཐུབ་ཀྱི་ཡོད་རེད། འོ་དེ་བྱེད་དུས་དེ་ལ་བར་ཆད་རྣམས་ཀྱིས་ཅིས་མི་བརྟན་ཏེ། བརྟེན་འོས་པ་ཞིག་ཡིན། དེ་ནི་དུས་མཐའ་མེད་ཅིང་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པ་བཞིན། དེ་ནི་ཕན་ཡོན་དཔག་ཏུ་མེད་པ་ཡིན། བྱང་གི་བློ་འཛིན་པའི་ནོར་བཟང་ཞེས། ད་དེ་ནི་དུས་མཐའ་མེད་ཅིང་ཟེར། དེ་ནི་ཟེར་ན་བྱང་ཆུབ་སེམས་རིན་པོ་ཆེ་དེ་གིས་ནི། སྡིག་པ་ག་རེ་ཡོད་ན་ཡང་དུས་མཐའ་གི་མེ་བཞིན་དུ་སྡིག་ཆེན་རྣམས་ཀྱང་། དུས་མཐའ་གི་མེ་བཞིན་དུ་སྡིག་ཆེན་རྣམས་ཀྱང་སྐད་ཅིག་གཅིག་གིས་ངེས་པར་སྲེག། དུས་མཐའ་གི་མེ་ཟེར་གྱི་དེ་ག་རེ་ཟེར་ན། བསྐལ་པ་དུས་ཀྱི་ཐ་མ་ལ། ད་འཛམ་བུ་གླིང་འདི་འདྲ་བ་ཡིན་ན་ནམ་མཁའ་ཁ་ནས་ཉི་མ་མང་པོ་ཤར་ནས་རེད་བ། ཉི་མ་ད་ལྟ་ཉི་མ་གཅིག་ཡིན་ན་ཡང་ཚ་བོ་འདུག་བ། ཉི་མ་དྲུག་བདུན་དེ་འདྲ་ཤར་ཡོང་ནས། དེ་ནས་ཤིང་སྡོང་ཚང་མ་སྐམ། དེ་ནས་རི་ཚང་མ་དེ་མེ་འབར། མེ་འབར་དེ་ག་ལེ་ག་ལེ་ད་རྒྱ་མཚོ་ཚང་མ་སྐམ་ནས། འཛམ་བུ་གླིང་འདི་ཡོངས་རྫོགས་པ་ཐབ་ཁུང་ནང་བཞིན་ཆགས་འགྲོ་གི་ཡོད། མེ་གི་དུས་མཐའ་གི་མེ་ཟེར་གྱི་དེ་ཚང་མ་བསྲེགས་འགྲོ་གི་ཡོད། བསྲེགས་འགྲོ་གི་ཡོད། དུས་མཐའ་གི་མེ་ཟེར་གྱི་དེ་ད་རུང་ད་ལྟ་ག་ཚོད་ཡོང་གི་རེད་ཟེར་ན། ད་བྱུང་མ་བྱུང་མ་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་གི་རྗེས་ལ་སྐད་ཆ་བཤད་ཀྱི་ད་ལྟ་རེད་ཟེར་གྱི་ཡོད་མ་རེད། ད་བྱུང་མ་བྱུང་མ་དེ་འདྲ་བྱུང་ཡོད་རེད། འོ་དཔེ་དེ་བཞིན་དུ་ད་དུས་མཐའ་གི་མེ་ཟེར་གྱི་དེ་ཤིན་ཏུ་མེ་ཤུགས་ཆེན་པོ་ཅིག་རེད་བ། རི་བྲག་རྡོ་ཡིན་ན་ཚང་མ་ཞུ་འགྲོ་གི་རེད། ཚང་མ་མེད་པ་ཚིག་འགྲོ་གི་རེད། དེ་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་གྱི་དེ་གི་ནུས་པ་ཆེན་པོ་ཡོད་པ་དེ་དུས་མཐའ་གི་མེ་ནང་བཞིན་གྱི་ནུས་པ་ཆེན་པོ་ཅིག་རེད། ག་འདྲ་ཅིག་ཟེར། དུས་མཐའ་གི་མེ་དེ་གི་དངོས་པོ་ཐམས་ཅད་བསྲེགས་པ་ནང་བཞིན་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་གི་རང་གི་རྒྱུད་ཀྱི་སྡིག་པ་ཉོན་མོངས་པ་ཐམས་ཅད་བསྲེགས་འགྲོ་གི་རེད། སྡིག་པ་ཐམས་ཅད་བསྲེགས་ནས་སྡིག་པ་ཐམས་ཅད་མེད་པར་བྱེད་འགྲོ་གི་རེད། རང་གི་རྒྱུད་སྡིག་པ་ཆེན་པོ་ག་འདྲ་ཅིག་ཡོད་ན་ཡང་། འོ། དེ་ཡིན་དུས་སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དུས་སྐད་ཅིག་གཅིག་གིས་བྱང་ཆུབ་ཀྱི་སེམས་ཀྱི་རིན་པོ་ཆེ་ལ་བརྟེན་ནས་ཀྱི་སྡིག་པ་ཐམས་ཅད་ངེས་པར་སྲེག་པར་བྱེད་པ་ཡིན་ཞེས། དེ་ནི་དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག། བྱང་གི་བློ་དང་ལྡན་པའི་ནོར་བཟང་ཞེས་ཟེར་གྱི་འདི་གཞུང་གཞན་དག་ལ་ཁ་འཕངས་པ་རེད། དེ་ཡི་ཕན་ཡོན་ཟེར། ད་ཞི་བ་ལྷ་གིས་འདིའི་བར་དུ་ལ་དཔེ་དང་དོན་མང་པོ་ཅིག་སྦྱར་ནས། གསེར་འགྱུར་གྱི་རྩི་གི་དཔེ་ནས་ད་ལྟ་དུས་མཐའ་གི་མེ་ཡི་དཔེ་ཡི་བར་དུ་དཔེ་མང་པོ་དང་སྦྱར་ནས། བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་སོང་། ཞི་བ་ལྷ་ཁོང་རང་གིས་རྣམ་དཔྱོད་ཀྱི་སྒོ་ནས་དཔེ་དང་དོན་སྦྱར་ནས་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ཚོ་མདོ་སྡེ་ནང་གསུངས་བཞག་དེ་ཚོ་དེ་མ་གོ་བདེ་པོ་བྱས་ནས་བཤད་བྱ་བ་ཅིག་རེད། ད་དེ་ཁོང་གིས་ད་ཚང་མ་བཤད་དགོས་ན་བཤད་ཐུབ་མ་རེད་བ། བྱང་ཆུབ་སེམས་ཀྱི་ཕན་ཡོན་ཚང་མ་སངས་རྒྱས་ཀྱི་གསུང་ཚད་ཚང་མ་བཤད་དགོས་ན་བཤད་ཐུབ་མ། དེ་ཡིན་དུས་ད་འདི་ཁོང་གིས་དེ་ག་ཟེར་བཤད་ནས་ད་དུང་དེ་ལས་ཀྱང་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་མང་པོ་ཤེས་འདོད་ན་མདོ་སྡེ་གཞན་དག་ལ་ལྟོས། མདོ་སྡེ་དེ་ཙམ་ནས་ལྟོས་ཏེ་སངས་རྒྱས་ཀྱི་བྱང་ཆུབ་སེམས་ཀྱི་ཕན་ཡོན་དེ་ལས་བཤད་བཞག་ཡོད་རེད་གསུངས་པ་རེད། ད་མདོ་སྡེ་གང་ལྟ་དགོས་ཟེར་ན་དེའི་ཕན་ཡོན་དཔག་ཏུ་མེད་པ་དང་བྱམས་མགོན་བློ་དང་ལྡན་པའི་ནོར་བཟང་བཤད་ཟེར་ཏེ་འདི་སྡོང་པོ་བཀོད་པའི་གི་མདོ་ཕལ་ཆེར་ཡིན་ས། དེ་འདྲའི་སྡོང་པོ་བཀོད་པའི་གི་མདོ་ཟེར་ཅིང་མདོ་སྡེ་བཀའ་འགྱུར་གྱི་ནང་ང་ཚོ་བཀའ་འགྱུར་བསྟན་འགྱུར་ཡོད་རེད་བ། བཀའ་འགྱུར་གྱི་མདོ་སྡེའི་ནང་ལ་ཡོད་རེད། མདོ་སྡེ་གི་ནང་འདུལ་བ་མདོ་སྡེ་མངོན་པ་གསུམ་གྱི་ནང་ལ་མདོ་སྡེ་གི་སྡེ་ཚན་ནང་མདོ་སྡེ་གི་ནང་ལ་སྡོང་པོ་བཀོད་པའི་གི་མདོ་ཟེར་གྱི་ཡོད་རེད། སྡོང་པོ་བཀོད་པའི་གི་མདོ་ཡི་ནང་དུ་ག་རེ་བཤད་ཡོད་ཟེར་ན་བྱམས་མགོན་བློ་དང་ལྡན་པའི་རྒྱུད་བྱམས་པ་མགོན་པོས་ཀྱི་ལན་བརྒྱབ། ཨ་ནི་བྱང་ཆུབ་སེམས་དཔའི་ནོར་བཟང་ཞེས་བྱ་བ་གཅིག་གིས་ཡར་དྲི་བ་བཀོད། ནོར་བཟང་གིས་ཟེར་ན་བྱམས་པ་མགོན་པོ་ལ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་ག་རེ་ཡོད་ཟེར་དུས་ནི་བྱམས་པ་མགོན་པོ་གསུངས་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་ནི་དེ་ནི་ཅིག་དངོས་པོ་ཐམས་ཅད་ཀྱི་རྟེན་ས་གཞི་ལྟ་བུ་རེད་ཟེར་གྱི་འདྲ་བོ་དང་། དཀར་པོ་གི་རྒྱུ་ཐམས་ཅད་ཀྱི་འབྱུང་བའི་གི་ས་བོན་ལྟ་བུ་རེད་ཟེར་གྱི་འདྲ་བོ། དེ་འདྲའི་གི་དཔེ་དོན་མང་པོའི་གི་སྒོ་ནས་མདོ་ཡི་ནང་དུ་གསུངས་ཡོད་པ་འདྲ། འོ་དེ་བཤད་གི། དེ་བྱེད་དུས་བྱམས་མགོན་བློ་དང་ལྡན་པའི་དེ། བློ་དང་ལྡན་པའི་བྱམས་པ་མགོན་པོ་གིས་བྱང་ཆུབ་སེམས་དཔའི་ནོར་བཟང་ལ་བཤད་པ་བཤད་ཡོད་རེད། ད་དེ་མཚོན་པའི་གི་ད་ལྟ་བཤད་པ་ནང་བཞིན་གྱི་བྱང་ཆུབ་སེམས་དཔའི་ཕན་ཡོན་བསྟན་པའི་མདོ་སྡེ་མང་པོ་རེད་བ། མདོ་སྡེ་མང་པོ་གི་ནང་དུ་བྱང་ཆུབ་སེམས་དཔའ་གི་ཕན་ཡོན་བཤད། དེ་འདྲའི་མདོ་སྡེའི་ནང་ལ་ཡང་བལྟ་དགོས་རེད། དེ་སོགས་ནང་ལྟོས། འདི་སྤྱོད་འཇུག་ནང་ལ་བལྟས་པ་མ་ཡིན། ད་རུང་མང་པོ་ཤེས་འདོད་ཀྱི་འདུག་ན། བྱང་ཆུབ་སེམས་དཔའི་གི་ཕན་ཡོན་རྒྱ་ཆེན་པོ་ད་རུང་ཤེས་འདོད་ཀྱི་འདུག་ན། སངས་རྒྱས་ཀྱིས་གསུངས་པའི་གི་མདོ་སྡེ་དེ་སོགས་ཀློག་པ་ཡིན་ན་དེ་སོགས་ནང་ལ་གསུངས་ཡོད་རེད་ཟེར། དེ་སོགས་ཀྱི་ནང་ལ་གསུངས་ཡོད་རེད། དེ་ན་བལྟ་དགོས། གཞུང་གཞན་དག་ནས་ཁ་འཕང་བ་རེད། འོ་དེ་བྱས། ད་འདིའི་བར་དུ་ག་རེ་བཤད་དགོས་རེད་ཟེར་ན་བྱང་ཆུབ་སེམས་དཔའི་གི་དེ་ལ་སྨོན་པའི་བྱང་ཆུབ་ཀྱི་སེམས་འཇུག་པ་བྱང་ཆུབ་ཀྱི་སེམས་སྨོན་འཇུག་གཉིས་ཡོད་ཟེར་བ། སྨོན་འཇུག་སྤྱི་ཡི་གི་ཕན་ཡོན། སྨོན་པ་དང་འཇུག་པ་གཉིས་སོ་སོ་མ་ཕྱེ་བ་གི་སྤྱི། སྨོན་འཇུག་གཉིས་ཀྱི་ཕན་ཡོན་གང་ཡོད་རེད་ཟེར་ན་སྤྱི་ཡི་སྒོ་ནས་ཕན་ཡོན་བཤད། ད་སྨོན་འཇུག་གཉིས་སོ་སོ་ཕྱེ་བ་རེད། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ད་བྱང་ཆུབ་ཀྱི་སེམས་དེ་ལ་སྤྱིར་བཏང་དབྱེ་ན་ད་ལྟ་རྒྱུ་དཔེ་གྲངས་སྒོ་དཔེ་ཆོས་མཐུན་གྱི་སྒོ་ནས་དབྱེ་བ། ངོ་བོའི་སྒོ་ནས་དབྱེ་བ། དམིགས་ཡུལ་གྱི་སྒོ་ནས་དབྱེ་བ། དེ་འདྲའི་གི་དབྱེ་ཚུལ་མང་པོ་ཡོད་རེད། ཡིན་ན་ཡང་འདི་དམིགས་ཡུལ་གྱི་སྒོ་ནས་བྱང་ཆུབ་སེམས་དེ་མདོར་བསྡུས་ནས་དམིགས་ཡུལ་གྱི་སྒོ་ནས་དབྱེ་བ་ཡིན་ན་རྣམ་པ་གཉིས་སུ་ཤེས་པར་བྱ་རེད། རྣམ་པ་གཉིས་སུ་ཤེས་པར་བྱ་སྟེ། བྱང་ཆུབ་སེམས་དེ་རྩ་བའི་དམིགས་ཡུལ་གྱི་སྒོ་ནས་དབྱེ་ན་རྣམ་པ་གཉིས་སུ་གྲངས་ངེས་རེད། གཉིས་དེ་ག་རེ་རེད་ཟེར་ན་བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ནོ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་གཉིས་དེ་རེད། དེ་དམིགས་ཡུལ་སྒོ་ནས་དབྱེ་བ་ག་རེ་རེད་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་གྱི་དེ་དམིགས་ཡུལ་སངས་རྒྱས་ལ་དམིགས་པ། མཐར་ཐུག་གི་སངས་རྒྱས་ལ་དམིགས་ནས་དེ་ཐོབ་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་དེ་ང་རང་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ན་དམིགས་ཡུལ་དེ་སངས་རྒྱས་ཐོབ་པའི་གི་རྒྱུ་ལམ་ལ་དམིགས་དགོས། སངས་རྒྱས་ཐོབ་པར་བྱེད་པ་ལ་རྒྱུ་ལམ་ཕ་རོལ་ཏུ་ཕྱིན་པའི་དྲུག་བསྡུ་བའི་དངོས་པོ་བཞི་དེ་ཚོ། བྱང་ཆུབ་སེམས་དཔའི་གི་བསླབ་བྱ་དེ་ཚོ་ངས་ཉམས་ལེན་བྱེད་དགོས་ཀྱི་འདུག་ཉམས་ལེན་གང་ཐུབ་ཐུབ་བྱེད་ཀྱི་ཡིན་ཟེར། འོ་དེ་འདྲའི་གི་བསམ་བློ་དེ་ལ་འཇུག་པ་བྱང་ཆུབ་ཀྱི་སེམས་ཟེར། དེ་འདྲ་བྱེད་དུས་དམིགས་ཡུལ་གྱི་སྒོ་ནས་དབྱེ་ན་རྣམ་པ་གཉིས་སུ་ཤེས་པར་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ་ཟེར། དེ་རེད། ད་འདི་གཉིས་དཔེའི་སྒོ་ནས་བཤད་པ་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གྱི་དེ་གཉིས་དེ་གའི་ཁྱད་པར་འདྲ་བོ་ག་རེ་ཡོད་རེད་ཟེར་བ། འདི་གཉིས་ཁྱད་པར་ག་རེ་ཡོད་ཟེར་ན་དཔེ་བཞག་ན། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། ད་འགྲོ་བ་འདོད་པ་དང་འགྲོ་བ་ཡི་ཟེར། དཔེར་ན། འདི་ནས་ང་ཚོ་རྡོ་རྗེ་གདན་ལ་ཅིག་འགྲོ་དགོས་ཀྱི་འདུག་བསམ་ན་དང་པོ་རེད་བ། དང་པོ་རྡོ་རྗེ་གདན་ལ་འགྲོ་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་སྐྱེ་ཡོང་གི་རེད་བ། དེ་ནས་དངོས་སུ་འགྲོ་དགོས་ཀྱི་རེད་བ། ད་སྔ་མ་ཡིན་ན་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བྱེད་དུས། དང་པོ་འགྲོ་དགོས་ཀྱི་འདུག་བསམ། རྡོ་རྗེ་གདན་ལ་འགྲོ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་ལ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་གི་རེད། དངོས་སུ་འགྲོ་བསྡད་པའི་གནས་སྐབས་ན་ད་འགྲོ་དགོས་ཀྱི་འདུག་བསམ་ནས། འགྲོ་བསྡད་པའི་གནས་སྐབས་ཀྱི་ཚེ་ན་ཅིག་འགྲོ་ཡག་གི་བསམ་བློ་ཅིག་ཡོད་རེད་བ། དངོས་སུ་ལམ་ལ་འགྲོ་ཡག་གི། ད་འགྲོ་ན་འགྲོ་ལུགས་འགྲོ་སྟངས་འདི་འདྲ་ཅིག་འགྲོ་དགོས་ཀྱི། ད་གོམ་པ་སྤོ་ནས་འགྲོ་ན་གོམ་པ་སྤོ་ནས་འགྲོ་ཡག་འགྲོ་བའི་སྐབས་སུ་མཐུན་རྐྱེན་ཚང་མ་སྒྲུབ། སོ་སོ་གི་ཅིག་ལམ་ཁ་འདི་འདྲ་ཅིག་ནང་འགྲོ་དགོས་ཀྱི་འདུག་བསམ་བསམ་གི། ད་འགྲོ་བའི་གནས་སྐབས་ན་ཡང་ཁོ་བསམ་བློ་བཏང་ནས་འགྲོ་དགོས་ཀྱི་རེད་བ། མིག་བལྟ་ནས་འགྲོ་དགོས་ཀྱི་རེད་བ། འོ་དེ་འགྲོ་བའི་གི་བྱ་བ་ཟིན་པའི་གི་སེམས་བསྐྱེད་དེ་ལ་འཇུག་པ་ཅན་གྱི་བྱང་ཆུབ་སེམས་བསྐྱེད། དེ་ནས་འགྲོ་དགོས་འདུག་བསམ་བསམ་ལྟ་བུ་དེ་ལ་སྨོན་པ་སེམས་བསྐྱེད་རེད། འགྲོ་བ་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ། དེ་བཞིན་མཁས་པས་འདི་གཉིས་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ་ཟེར་ན། དེ་བཞིན་དུ་མཁས་པ་རྣམས་ཀྱིས། འགྲོ་བ་འདོད་པ་དེ། སྨོན་པ་བྱང་ཆུབ་ཀྱི་སེམས་སངས་རྒྱས་ཀྱི་ས་ལ་འགྲོ་བར་འདོད་པ་རེད། དཔེར་ན་ང་རང་ཚོ་རྡོ་རྗེ་གདན་འགྲོ་འདོད་ཀྱི་ཡོད་གསུངས་པ་ལྟ་བུ། དཔེ་དོན་དག་ག་རེ་རེད་ཟེར་ན་ང་རང་སངས་རྒྱས་ཀྱི་ས་ལ་འགྲོ་དགོས་ཀྱི་འདུག་སངས་རྒྱས་ཐོབ་པ་བྱེད་དགོས་ཀྱི་འདུག་བསམ་བསམ་བསམ་བློ་དེ་ལ་སྨོན་པ་སངས་རྒྱས། འགྲོ་བ་དེ་དང་འགྲོ་བ་ཡིན་ཟེར་ཏེ་དེ། ད་སངས་རྒྱས་ཐོབ་དགོས་ཀྱི་ཡོད་ན་རྒྱུ་གང་ལ་ཐོབ་དགོས་ཀྱི་ཡོད་ཟེར་ན་རྒྱུ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་བྱས་ནས། རྒྱུ་ལམ་དེ་ལ་ཉམས་ལེན་བྱེད་ཀྱི་ཡིན་ཟེར། སངས་རྒྱས་ཐོབ་པའི་གི་ལམ་དེ་ལ་ཚུལ་བཞིན་དུ། ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་ཀྱི་ཡིན་བསམ་པ་དང་། འོ་དེ་ལ་ད་འཇུག་པ་བྱང་ཆུབ་སེམས། བྱེ་བྲག་རིམ་བཞིན་ཤེས་པ་དང་། བྱེ་བྲག་རིམ་བཞིན་ཤེས་པར་བྱ། ད་སྨོན་འཇུག་གཉིས་ཀྱི་ཕན་ཡོན་བཤད་པ་རེད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འགྱུར་བ་མིན། ད་སྨོན་པ་སེམས་བསྐྱེད་འདི་ཁ་ཐུག་མར་འགྲེལ་བ་བརྒྱབ་པ་ཡིན་ན་ག་འདྲ་ཅིག་གོ་དགོས་རེད་ཟེར་ན། བྱང་ཆུབ་སྨོན་པའི་སེམས་ལས་ནི་ཟེར་ན། སྨོན་པ་བྱང་ཆུབ་ཀྱི་སེམས་ལས་ནི། ཁམས་གསུམ་འཁོར་བ་ན་འཁོར་བའི་གི་ཚེ་ན། དེ་ནས་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་ལ་སོགས་པའི་འབྲས་བུ་ཆེན་པོ་འབྱུང་གི་རེད། འབྲས་བུ་ཆེན་པོ་འབྱུང་གི་རེད། ཡིན་ན་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འགྱུར་བ་མེད། འཇུག་པ་བྱང་ཆུབ་ཀྱི་སེམས་བཞིན་དུ་བསོད་ནམས་རྒྱུན་མ་ཆད་པ། ཉི་མ་རྟག་པར་བསོད་ནམས་རྒྱུན་མ་ཆད་པ་ཡོང་ཡ་ཅིག་ཡོད་རེད་བ། འོ་དེ་འབྱུང་གི་མ་རེད། བསོད་ནམས་རྒྱུན་ཆགས་འགྱུར་བ་མེད། འོ་དེ་བཤད་དགོས། བསོད་ནམས་རྒྱུན་ཆགས་འགྱུར་བ། དེ་ག་རེ་བཤད་དགོས་རེད་ཟེར་དུས། ད་འདི་ལ་སྨོན་འཇུག་གཉིས་ཀྱི་ཁྱད་པར་དེ་མཁས་པ་ཚོ་གི་ཏོག་ཙམ་བཤད་སྟངས་མ་འདྲ་མ་འདྲ་ཡོད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་འདི་སྨོན་འཇུག་གི་ཁྱད་པར་དེ་བཤད་ཡོང་། ཀུན་མཁྱེན་རོང་སྟོན་ཆེན་པོས་གསུངས་ན། སྨོན་པ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་ལམ་མ་ཞུགས་པའི་གནས་སྐབས་ན་ཡོད་དགོས་ཀྱི་རེད། ལམ་ཞུགས་ཀྱི་གང་ཟག་དེ་ལ་སྨོན་པ་བྱང་ཆུབ་སེམས་ཡོད་མ་རེད། དེ་ལ་འཇུག་པ་བྱང་ཆུབ་སེམས་མ་ཟེར་ཡོད་མ་རེད། འཇུག་པ་བྱང་ཆུབ་སེམས་ཟེར་རྒྱུ་དེ་ཡོད་མ་རེད། དེ་འདྲ་བྱེད་དུས་འདིའི་གི་ཕན་ཡོན་དེ་ཡང་དེ་བཤད་ཀྱི་རེད། ལམ་མ་ཞུགས་པའི་གནས་སྐབས་ཀྱི་ཚེ་ན་དགེ་བ་དེ། དགེ་བ་དེ་ག་འདྲ་རེད་ཟེར་ན། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། འབྲས་བུ་འབྱུང་བ་ཡིན་ན་ཡང་འབྲས་བུ་རྒྱུན་མི་འཆད་པ་འབྱུང་རྒྱུ་ཡོད་མ་རེད་ཞེས་པའི་དོན་དང་། ལམ་ལ་ཞུགས་ནས་བྱང་ཆུབ་སེམས་དཔའི་སྡོམ་པ་གིས་རྩིས་ཟིན་པའི་དགེ་བ་དེ་ག་འདྲ་རེད་ཟེར་ན། བསོད་ནམས་རྒྱུན་ཆགས། བསོད་ནམས་རྒྱུན་མི་འཆད་པ། བསོད་ནམས་རྒྱུན་ཆགས་འབྱུང་བ་ཡིན་ཟེར་འདུག་བསོད་ནམས་རྒྱུན་ཆགས། སྨོན་པའི་བྱང་ཆུབ་ཀྱི་སེམས་ནི་བསོད་ནམས་རྒྱུན་ཆགས་པ་འབྱུང་བ་མིན། འཇུག་པ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་བསོད་ནམས་རྒྱུན་ཆགས་པ་འབྱུང་བ་ཡིན་ཟེར་དགོས་པ། རྒྱུན་མ་ཆད་པ། བསོད་ནམས་རྒྱུན་ཆགས་འབྱུང་བ་ཡིན་ཟེར་དགོས་པ། འོ་དེ་བྱེད་དུས་དེ་སྡོམ་པ་ཟིན་པའི་གི་བྱང་ཆུབ་ཀྱི་སེམས་ཀྱི་དེ་ལ་བཤད་ཀྱི་ཡོད་རེད། དེ་གང་ལྟར་སྨོན་འཇུག་གཉིས་པོ་ཁ་ཁ་རེད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་གྱི་གཉིས་དེ་རྦད་དེ་ཐ་དད་བྱས་ནས་བཤད་ཀྱི་ཡོད་རེད། ས་མཚམས་འདྲ་བོ་བཤད་པ་ཡིན་ན་སྨོན་པ་སེམས་བསྐྱེད་དེ་ལམ་མ་ཞུགས་པའི་གནས་སྐབས་ཡོད། འཇུག་པ་བྱང་ཆུབ་སེམས་དེ་ལམ་ལ་ཞུགས་ནས་སངས་རྒྱས་མ་ཐོབ་ཀྱི་བར་དུ་ཡོད་རེད། ཀུན་མཁྱེན་རོང་སྟོན་ཆེན་པོས་དེ་འདྲ་གསུངས། ཡིན་ན་ཡང་། འདི་ལས་ས་སྐྱ་པའི་གི་དམིགས་བསལ་གྱིས་ག་རེ་བཤད་ཡོད་ཟེར། རྗེ་བཙུན་གོང་མའི་གི་གསུང་གི་ནང་དུ། སྨོན་པ་ལ་ཡང་སྨོན་པ་ཙམ། སྨོན་པ་སེམས་བསྐྱེད། སྨོན་པ་མི་ཉམས་པ་ཟེར་ནས་གསུངས་ཡོད་རེད། འཇུག་པ་ལ་ཡང་འཇུག་པ་ཙམ། འཇུག་པ་སེམས་བསྐྱེད། འཇུག་པ་མི་ཉམས་པ་ཟེར་གསུངས། ད་སྨོན་པ་ཙམ་དང་འཇུག་པ་ཙམ་ཟེར་བ་ཅིག་ཡོད་རེད་བ། སྨོན་པ་ཙམ་དང་འཇུག་པ་ཙམ་ཟེར་རྒྱུ་དེ་ག་རེ་ཟེར་ན་ལམ་མ་ཞུགས་པའི་གནས་སྐབས་ན་ཡོད་པ་ཅིག་ལམ་མ་ཞུགས་པའི་གནས་སྐབས་ཟེར་ན་བྱང་ཆུབ་སེམས་དཔའི་ལམ་ལ་མ་ཞུགས་པ། བྱང་ཆུབ་སེམས་དཔའི་ལམ་ལ་ཡང་ཞུགས་མ་ཚར་བའི་གི་དེ་ནི་སོ་སོ་སྐྱེ་བོ་འཆིང་བ་མཐའ་དག་དང་ལྡན་པའི་ལམ་མ་ཞུགས་པའི་གང་ཟག་ལ་སྨོན་པ་ཙམ་དང་འཇུག་པ་ཙམ་ཡོད་རེད། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས། སྡོམ་པ་བྱང་སྡོམ་མཚན་ཉིད་པ་རྒྱུད་ལ་སྐྱེས་སོང་ན་དང་པོ་སྐྱེ་དགོས་རེད་བ། དང་པོ་སྐྱེ་བའི་གནས་སྐབས་ན་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གྱི་དེ་སྐྱེ་དགོས་རེད། ད་སྨོན་པ་མི་ཉམས་པ་དང་འཇུག་པ་མི་ཉམས་པ་ཟེར་གྱི་དེ་ག་རེ་རེད་ཟེར་ན། དེ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་མཚན་ལྡན་སྐྱེས་ཟིན་པའི་གི་རྗེས་ནས་དེ་ནས་ད་སངས་རྒྱས་མ་ཐོབ་ཀྱི་བར་དུ། ཐོབ་བྱེད་ཀྱི་རྒྱུ་གིས་ཐོབ་ལ་གཏོང་བྱེད་ཀྱི་རྒྱུ་གིས་མ་གཏོང་གི་བར་དུ། སྡོམ་པའི་རྒྱུན་གྱི་ཡོད་རེད། འོ་དེ་ལ་ད་སྨོན་པའི་མ་ཉམས་པ་གསུངས་པ། འཇུག་པ་མ་ཉམས་པ་གསུངས་པ་ཟེར། འོ་དེ་འདྲའི་རྐྱེན་ནས། གོང་མ་ལྔ་གི་གསུང་གི་ནང་དུ་དེ་འདྲ་ཡོད་རེད། རྗེ་བཙུན་གོང་མ་ལྔ་གི་གསུང་གི་ནང་དུ་ས་སྐྱ་པའི། ད་གོང་མ་ལྔ་གི་གསུང་གི་གཞི་བཞག་བྱས་ནས་ཀུན་མཁྱེན་གོང་རམས་པའི་གི་གསུང་ན་ཡང་དེ་འདྲའི་བྱས་ནས། འདི་ལ་དེ་འདྲ་བྱས་ནས་འགྲེལ་བ་བྱ་དགོས། འདི་དེ་འདྲ་གསུངས་འདུག་དེ་ཡིན་དུས་སྨོན་འཇུག་གཉིས་དེ་ངོ་བོ་གཅིག་ཡིན། སྨོན་འཇུག་གཉིས་དེ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གྱི་ཡོད་རེད་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་དེ་ལམ་ཞུགས་ཐོག་མ་བ་ནས་ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་པ་རྒྱུད་བཤད་ཀྱི་བྱང་ཆུབ་སེམས་དཔའི་གི་ལམ་དང་པོ་ཞུགས་པའི་གནས་སྐབས་ན། དེ་ནས་ཡ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་སྨོན་འཇུག་གཉིས་ཀ་དེ་གང་ལྟར་སངས་རྒྱས་མ་ཐོབ་ཀྱི་བར་དུ་ཡོད། ཀུན་རྫོབ་སེམས། དོན་དམ་སེམས་བསྐྱེད་ལ་ཡང་སྨོན་འཇུག་གཉིས་ཀྱིས་ཁྱབ། ཀུན་རྫོབ་སེམས་བསྐྱེད་ལ་ཡང་སྨོན་འཇུག་གཉིས་ཀྱིས་ཁྱབ་ཟེར། འོ་དེ་འདྲ་བྱས་ནས་བཤད་དགོས་རེད་དོན་དག་དེ་བྱེད་དུས། འདི། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེར་འགྱུར་བ། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུར་བྱས་འབྱུང་བ་མིན། ཞེས་པའི་དོན་དག་འདི་ག་རེ་ཟེར་ན། སྨོན་སེམས་ལས་འཁོར་བའི་གི་ཚེ་ན་འབྲས་བུ་འབྱུང་བ་ཡིན་ན་ཡང་། འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུར་བྱས་འབྱུང་བ་མིན་ཟེར་གྱི་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་ཀྱི་ཕན་ཡོན་བཤད་ཀྱི་ཡོད་པ་རེད། འདི་ག་རེ་ཟེར་ན་སྨོན་པ་ཙམ་དང་འཇུག་པ་ཙམ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་བ་དེ་གཉིས་ཀྱི་ཁྱད་པར། ད་སྨོན་པ་ཙམ་དང་འཇུག་པ་ཙམ་ཟེར་གྱི་ཡོད་རེད་བ། དེ་གཉིས་དེ་ལམ་མ་ཞུགས་པའི་གནས་སྐབས་ན་ཡོད་རེད་ཟེར་ཡིན་པ། དེ་འདྲ་བོ་དེ་ལ་ཨ་ནི་འཁོར་བའི་ཚེ་ན་འབྲས་བུ་ཆེ་བ་འབྱུང་ཡང་། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་བཞིན་དུ་ཇི་ལྟར་འཇུག་པའི་སེམས་བཞིན་དུ་བསོད་ནམས་རྒྱུར་བྱས་འབྱུང་བ་མིན། འོ་དེ་འདྲ་བྱས་ནས་ད་ག་ལེ་ག་ལེ་གོ་དགོས་རེད་དེ། ས་བ་སུ་ད་ས་གོ་མ་ཐུབ་ན་ཡང་དེ་གཅིག་མ། འོ་དེ་བཤད་པ་ཡིན། ད་ལྟ་སྨོན་འཇུག་གི་ཁྱད་པར་འདྲ་བོ་དེ་སྤྱིར་བཏང་དེ་འདྲ་ཅིག་རེད། བསོད་ནམས་རྒྱུར་བྱས་འབྱུང་བ་མིན། དེ་ནས་གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་དེ་ཡང་དག་བཟུང་ནས་སུ། དེ་ནས་བཟུང་སྟེ་དམྱལ་བའི་ཁམས། བར་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་ཞེས། ད་འདི་གསུངས་པ། དེ་ནས་བཟུང་སྟེ་དམྱལ་བའི་ཁམས། དེ་ནས་ཟེར་ན་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ། ད་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཟེར་གྱི་བ། སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་སྡོམ་པ་ཐོབ་པ་དེ་ནས་བཟུང་སྟེ། ད་བྱང་ཆུབ་སེམས་དཔའི་སྡོམ་པ་བླང་བའི་གི་ཆོ་ག་དེ་མ་གི་ལེའུ་གསུམ་པ་ནས་བཤད་རེད། སྤྱིར་བཏང་ང་ཚོ་ད་བྱང་ཆུབ་སེམས་དཔའི་སྡོམ་པ་མང་པོ་ཐོབ་ཚར་རེད། དཔེར་ན་དབང་མང་པོ་ཐོབ་ཚར་རེད། དབང་ཐོབ་ཚར་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་ཐུབ་པ་རེད། དེ་ག་ནང་བཞིན་ལམ་འབྲས་འདྲ་བོ་ཐོབ་བསྡད་ཡོད་ན་ཐོབ་བསྡད་ཡོད་རེད། དེ་མ་ཡིན་པའི་གི་དེ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ཡང་ད་ལྟ་ང་ཚོ་ཆོས་སྤྱོད་དེ་སོགས་ཀྱི་ཁྲ་ཁྲ་ནང་ལ་ཡང་འདི་གི་ནང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་ཆོ་ག་འདུག་བ། འོ་དེ་མང་པོ་འདོན་དགོས་ཡོད་རེད་བ། དེ་འདྲ་བྱེད་དུས་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ། གལ་སྲིད་ཐོབ་མེད་པ་ཡིན་ན་དེ་ནི་གཞུག་མ་བླ་མ་གི་སྐུ་མདུན་ཡང་ན་རྟེན་གྱི་དྲུང་དེ་ནས་ནི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཚད་ལྡན་བླང་དགོས་པ། དཔེར་ན་རྡོ་རྗེ་གདན་གྱི་སྟོན་པ་འདྲ་བོ་སྐུ་མདུན་ནས་བྱང་ཆུབ་སེམས་དཔའི་སྡོམ་པ་སོ་སོ་བླངས་ཤེས་ན་ད་ནི་དཔེ་རྩ་ཆེན་པོ་རེད། ཡག་པོ་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ད་དེ་སྡོམ་པ་བླངས་ནས་སྡོམ་པ་ཐོབ་འགྲོ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ། བྱང་སྡོམ་ཐོབ་པ་དེ་ནས་བཟུང་སྟེ། བྱང་ཆུབ་ཐོབ་སོང་ན་ཨ་ནི་གང་ཟག་དེ་གཉིད་ལོག་བསྡད་པ་ཡིན་ན་རེད། ད་ཁ་ལག་ཟ་བའི་གནས་སྐབས། འགྲོ་བའི་གནས་སྐབས། འཆམ་འཆམ་འགྲོ། རྩེད་མོ་རྩེ། ག་རེ་བྱེད་པ་ཡིན་ན་ཡང་དགེ་བ་རྒྱུན་མི་ཆད་པ་ཡོང་གི་རེད། བར་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། དགེ་བ་དེ་ཡང་ནམ་མཁའ་དང་མཉམ་པའི་བསོད་ནམས་རྒྱ་ཆེན་པོ་ཞིག་འབྱུང་གི་རེད་ཞེས་རབ་ཏུ་འབྱུང་། ནམ་མཁའ་མཉམ་པར་རབ་ཏུ་འབྱུང་། དཔེར་ན། ང་ཚོས་དེང་སང་དངུལ་ཁང་གཅིག་གི་ནང་དུ་དཔེ་ཆ་གཅིག་བཅོལ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་དཔེ་ཆ་དེ་གི་མང་ཉུང་མ་དེ་ལས་ཀའི་ཁོ་སྐྱེད་ཀ་ཅིག་ཆུང་ཆུང་ཞིག་ཉི་མ་རྟག་པར་ཡོང་གི་རེད། ཉི་མ་རྟག་པར། ཉི་མ་རྟག་པར་ལ་སྐྱེད་ཀ་ཆུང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 ་ཡོང་གི། དེ་ཡང་བསགས་པ་ཡིན་ན་ལོ་དང་ཟླ་བ་ལ་ཨོ་སི་ཆེན་པོ་ཡོང་གི་ཡོད་རེད་བ། དེ་ག་ནང་བཞིན་ད་ང་རང་ཚོ་བྱང་ཆུབ་སེམས་དཔའི་གི་སྡོམ་པ་མཚན་ཉིད་པ་རྒྱུད་ལ་ཐོབ་སོང་ན། ཉི་མ་རྟག་པར་ཕན་ཡོན་དེ་འབྱུང་བསྡད་ཀྱི་ཡོད། སྡོམ་པ་ཡོད་མ་ཡོད་ཀྱི་ཁེ་བཟང་དེ་དེ་རེད་ད། དཔེར་ན་དགེ་ཚུལ་སློང་གི་སྡོམ་པ་ཡིན་ན་དེ་ག་རང་རེད། དགེ་ཚུལ་སློང་གི་སྡོམ་པ་ཚད་ལྡན་རྒྱུད་ལ་ཐོབ་ནས་ལྟུང་བྱེད་ཀྱི་རྒྱུ་མ་གཏོང་ན་ཐོབ་པ་ནས་བཟུང་སྟེ་ཨ་ནི་ཉི་མ་རྟག་པར་དགེ་བ་ཞིག་འབྱུང་བསྡད་ཀྱི་ཡོད་རེད། རྒྱུན་མ་ཆད་པར་དགེ་བ་ཞིག་རྩེད་མོ་རྩེ་བསྡད་ཀྱི་ཡོད་ན་ཡང་དེའི་དུས་སུ་དགེ་བ་ཞིག་འབྱུང་བསྡད་ཀྱི་ཡོད་རེད། ཐོབ་བྱེད་ཀྱི་སྡོམ་པ་ཡོད་དེ་དུས་སུ། འོ་དེ་ག་ནང་བཞིན་ཁ་ལག་ཟ་བསྡད་པ་ཡིན་ན་དེའི་སྐབས་སུ་དགེ་བ་ཞིག་འབྱུང་བསྡད་ཀྱི་ཡོད་རྒྱུན་དུ། དེ་བྱེད་དུས་ད་དེ་ཟེར་གི་ཡ། བྱང་ཆུབ་སེམས་དཔའི་སྡོམ་པ་མཚན་ཉིད་པ་རྒྱུད་ལ་སྐྱེས་སོང་ན། ཨ་ནི་གཉིད་ལོག་པ་ཡིན་ན་རེད། བར་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། ནམ་མཁའ་དང་མཉམ་པ་ཟེར། བྱང་ཆུབ་སེམས་ཀྱི་ཕན་ཡོན་གང་། གལ་ཏེ་འདི་ལ་གཟུགས་ཅན་ན། ནམ་མཁའ་མ་ལུས་ཀུན་གང་ཞིང་། དེ་ལས་ཀྱང་ནི་ཆེ་བར་འགྱུར་ཟེར། དེ་འདྲ་གསུངས། བྱང་ཆུབ་སེམས་དཔའི་གི་སེམས་ཀྱི་ཕན་ཡོན་དེ་གལ་སྲིད་གཟུགས་ཅན་འདྲ་བོ་ཅིག་ཡིན་ན་ནམ་མཁའ་ཐམས་ཅད་བཀང་སོང་བ་ཡིན་ན་ཡང་དེ་ལས་མི་ཤོང་བའི་གི་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད། དེ་འདྲའི་གི་ཕན་ཡོན་ཆེན་པོ་ཡོད་རེད། འོ་དེ་ཞེས་རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ། འདི་ནི་ཐེག་པ་དམ་བཅས་པའི། ལག་བཟང་གིས་ནི་ཞུས་པ་ལས། དམིགས་མེད་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ད་འདི་ག་རེ་རེད་ཟེར་བ་ན། འདི་འདྲའི་ཕན་ཡོན་དེ་འབྱུང་གི་ཡོད་པ་དེ་ང་ཚོ་ཅིག་སངས་རྒྱས་ཀྱིས་གསུངས་ནས་ཕན་ཡོན་དེ་འདྲ་འབྱུང་གི་ཡོད་རེད་ཟེར་ནས་གསུངས་བཞག་དུས་ད་ཡིན་གྱི་རེད་བསམ་ནས་རྨོངས་དད་འདྲ་བོ་བྱས་ནས་དེ་འདྲའི་ཙམ་རེད་པས། ཡང་ན་དེའི་ཕན་ཡོན་དེ་དགོས་ཡོད་པ་དེ་རྒྱུ་མཚན་འདྲ་བོ་བཤད་རྒྱུ་ཡོད་རེད། རྒྱུ་མཚན་གྱི་ར་སྤྲོད་ནས་རེད་བ། ལུང་དང་རིགས་པ་ཟེར་གྱི་ཡོད་རེད་བ། ལུང་གི་སྒོ་ནས་སངས་རྒྱས་ཀྱིས་གསུངས་བཞག་ཡོད་རེད་དེ། རིགས་པའི་གི་ལམ་ནས་བྱང་ཆུབ་སེམས་དཔའི་གི་ཕན་ཡོན་དེ་འདི་འདྲའི་འབྱུང་གི་ཡོད་པ་རེད། ད་ཕན་ཡོན་དཔེ་མང་པོ་བཤད་སོང་འདུག་གོ། འདི་འདྲའི་འབྱུང་གི་ཡོད་པ་ཕན་ཡོན་ཆེན་པོ་ཡིན་པ། བྱང་ཆུབ་སེམས་དཔའི་གི་དཔེར་ན་སྡོམ་པ་ཐོབ་ནས་བཟུང་སྟེ་གཉིད་ལོག་པ་ཡིན་ན་རེད། བར་མེད་གྱུར་ཀྱང་དགེ་བའི་རྒྱུན་མི་འཆད་པ་འབྱུང་གི་ཡོད་པ་དེ་རིགས་པའི་སྒོ་ནས་ག་འདྲ་སྒྲུབ་དགོས་པ་རེད། ལུང་སྒོ་ནས་ད་སངས་རྒྱས་ཀྱིས་གསུངས་ཡོད་ན་ཡང་། དེ་ཟེར་ན་ད་འདི་བཤད་གི་རེད། འདི་ནི་ཐེག་པ་དམ་བཅས་པའི། ཐེག་པ་ཟེར་ན་རིགས་པ་རྒྱུ་མཚན། རྒྱུ་མཚན་བཤད་རྒྱུ་ཡོད་པ་ཅིག་རེད། མ་གཞི་ནང་པའི་གི་ གསུང་ཆོས་ག་རེ་ཡིན་ན་ཡང་དེ་རྒྱུ་མཚན་གྱིས་བཤད་རྒྱུ་ལམ་ནས་དྲངས་བཞག་པ་ཅིག་རེད། ལུང་དང་རིགས་པས་ཀྱི་གྲོགས་ནས་བཤད་བཞག་པ་ཅིག་རེད་མ་གཏོགས་པའི་གི་ཅིག་ལུང་གཅིག་པོ་གི་སྟེང་ནས་འདི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་དེ་འདྲའི་རང་ཁས་ལེན་དགོས་ཀྱི་རེད་ཟེར་གྱི་འདྲ་བོ་ཅིག་མ་རེད། འདི་ལུང་དང་རིགས་པའི་སྒོ་ནས་འཐད་པ་སྒོ་ནས་འཐད་པ་དང་བཅས་པ་ཟེར་ན་འཐད་ལྡན་གྱི་རིགས་པ་དང་བཅས་པའི་རེད། འོ་གསུངས་བཞག་ཡོད་རེད་ཟེར། དེ་ག་བ་གསུངས་ཡོད་ཟེར་ན་ལག་བཟང་གིས་ནི་ཞུས་པ་ལས། ལག་བཟང་གིས་ཞུས་པ་ཟེར་གྱི་དེ་མདོ་ཅིག་ཡང་མདོ་གི་མཚན་ངོ་མ་དེ་ག་ཡིན་ན་དྲན་མ་སོང་། དེ་མདོ་དེ་གི་ནང་དུ་ཡར་ཞུ་མཁན་དེ་ལག་བཟང་ཟེར་མི་གཅིག་གིས་ཡར་ཞུས་པ་རེད། སངས་རྒྱས་ལ་ཡར་ཞུས་དུས་དེ་ནས་སངས་རྒྱས་ཀྱིས་དེ་ལ་དམན་མོས་སེམས་ཅན་དོན་བྱེད། དམན་པ་ལ་མོས་པ་ཟེར་ན་དམན་པ་ཉན་ཐོས་ཀྱི་ས་ལ་ཐེག་དམན་གྱི་ཆོས་ལ་མོས་བསྡད་མཁན་གྱི་གང་ཟག་ཁ་ཤས་ལ་ཨ་ནི་སངས་རྒྱས་ཀྱིས་རིགས་པའི་ལུང་དང་རིགས་པའི་གཉིས་ཀྱི་སྒོ་ནས་བྱང་ཆུབ་སེམས་ཟེར་གྱི་དེ་ཕན་ཡོན་ཆེན་པོ་ཡོད་པ། འོ་དེ་དེ་ནས་གཞན་ལས་ཁྱད་པར་དུ་འཕགས་པ་ཡིན་པ་ཅིག་མདོ་གཅིག་གི་ནང་དུ་གསུངས་བཞག་ཡོད་པ་རེད། དེ་ཡིན་དུས་དེ་དམན་མོས་ཟེར་ན་དམན་པ་ཉན་ཐོས་ཀྱི་ལམ་ལ་མོས་པ་རྣམས་ཀྱིས་ཐེག་པ་ཆེན་པོ་ལ་ཡར་དྲང་བའི་ཆེད་དུ། དམན་མོས་སེམས་ཅན་དོན་གྱི་ཆེད་དུ། དམན་པ་ཉན་ཐོས་ཀྱི་ལམ་ལ་རང་དོན་ད་ཡང་ན་རང་བྱང་ཆུབ་སེམས་དཔའི་གི་ཟེར་གྱི་དེ་གི་བསླབ་བྱ་དེ་ལས་ཀ་ག་རེ་བྱེད་དགོས་རེད། གཙོ་བོ་གཞན་དོན་བྱེད་དགོས་རེད། གཞན་གྱི་དོན། དམན་པ་ལ་མོས་པ་ཟེར་ན་ང་རང་གཅིག་པོ་གི་དོན་དུ་བསམ་བློ་བཏང་བསྡད་མཁན། རང་གཅིག་པོ་གི་ཅིག་ཁེ་ཕན་གྱི་བསམ་བློ་བཏང་བསྡད་མཁན་དེ་འདྲ་ཡིན་ན་དེ་ལ་དམན་པ་ལ་མོས་པ། རང་གཅིག་པོ་བདེ་བ་ཐོབ་ན། གཞན་དག་ག་རེ་བྱུང་ན་བྱུང་ང་རང་སྐྱིད་པོ་ཡོང་རོགས་བྱས་ན་འགྲིག་གི་འདུག་བསམ་བསམ་པ་དེ་འདྲའི་བསམ་བློ་དེ་དམན་པ་ལ་མོས་པ་ཟེར་གྱི་རེད། འོ་དེ་འདྲའི་དམན་པ་ལ་མོས་པའི་གི་བསམ་བློ་རྒྱ་ཆུང་ཆུང་གི་བསམ་བློ་བཏང་བསྡད་མཁན་དེ་ཚོ་བསམ་བློ་རྒྱ་ཆེན་པོ། བྱང་ཆུབ་སེམས་དཔའི་གི་བསམ་བློ་ལ་ཡར་དྲང་བའི་ཆེད་དུ། བསམ་བློ་བཏང་ཡག་གི་ཕྱོགས་ལ་ཡར་དྲང་བའི་ཆེད་དུ། མདོར་ན་བྱང་ཆུབ་སེམས་དཔའི་གི་ལམ་ལ་ཡར་ཞུགས་པའི་གི་ཆེད་དུ། ཞུགས་པའི་གི་ཆེད་དུ་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། དེ་བཞིན་གཤེགས་པ་སངས་རྒྱས་རང་གིས་གསུངས་པ་རེད། སངས་རྒྱས་རང་གི་མདོ་དེ་གི་ནང་དུ། དམན་པ་ལ་མོས་པའི་གི་ཉན་ཐོས་རྣམས་ཐེག་པ་ཆེན་པོ་ལ་དྲང་བའི་ཆེད་དུ། དེ་ནས་ལུང་དང་རིགས་པའི་གཉིས་ཀྱི་སྒོ་ནས། འདི་ལུང་ཙམ་མ་ཡིན་པ་འཐད་ལྡན་གྱི་རིགས་པའི་གི་ལམ་ནས་ཀྱང་དེ་ནས་ངེས་ཤེས་དྲང་རྒྱུ་ཡོད་པ་རེད་བ། ད་འདི་རྒྱུ་མཚན་འདི་འདྲ་རེད། བྱང་ཆུབ་སེམས་དཔའི་གི་སེམས་ཟེར་གྱི་དེ་ཕན་ཡོན་ཆེན་པོ་ཡོང་སྟངས་འདི་འདྲ་ཞིག་རེད། གཞན་དང་དགེ་བ་གཞན་དག་ལས་མ་འདྲ་བའི་གི་ཕན་ཡོན་ཆེན་པོ་ཡོང་སྟངས་དེ་རྒྱུ་མཚན་རིགས་པ་འདི་འདྲ་ཡོད་རེད། འོ་དེ་འདྲའི་གི་སྒོ་ནས་ར་སྤྲོད་ནས་སངས་རྒྱས་ཀྱིས་གསུངས་ཡོད་རེད། འོ་དེ་གསུངས་པ་རེད། དེ་འདྲའི་གི་ད་མདོ་སྡེ་དེ་ཚོ་ནང་ལ་ལྟ་ཐུབ་ན་དཔེ་ཡག་པོ་ཡོང་གི་ཡོད་རེད། འདི་ད་ང་ཚོས་ཅིག་བསྟན་བཅོས་ཙམ་ལ་ལྟ་ནས་ཞི་བ་ལྷ་གི་སྤྱོད་འཇུག་གི་ནང་དུ་གསུངས་རྒྱུ་དེ་ཡང་མ་ཡག་པོ་མི་ཤེས་ནས་དེ་འདྲ་རེད་བསྡད་ཀྱི་ཡོད་རེད་མ་གཏོགས། དངོས་གནས་བྱས་ན་མི་ཚོ་གི་ཐུགས་རྒྱ་ཆེན་པོ་ཤེས་རབ་ཆེན་པོ་དེ་འདྲ་ཡིན་ན་སྤྱོད་འཇུག་ཡག་པོ་ཤེས་ཚར་ཏེ་དེ་ནས་མདོ་དེ་སོགས་ནས་ལྟ་དགོས། མདོ་སྡེ་དེ་སོགས་ནས་ག་རེ་གསུངས་ལྟ་བ་ཡིན་ན་དེ་ནས་ཐུགས་རྒྱ་ཆེན་པོ་དཔེ་ནི་གོ་བ་རྒྱ་ཆེན་པོ་ཡོད་པ། ངེས་ཤེས་ཆེན་པོ་དྲང་རྒྱུ་ཡོད་པ། སོ་སོ་སེམས་ལ་ཡིན་ན་ཡང་འགྱུར་ལྡོག་ཆེན་པོ་ཐེབས་རྒྱུ་ཡོད་པ། དེ་འདྲ་ཡོང་དགོས། དེ་བྱེད་དུས་ག་ལེ་ག་ལེ་ང་ཚོ་ད་དེ་འདྲའི་གི་ལྟ་དགོས་ཀྱི་ཡོད། ད་ལྟ་ལམ་སང་དེ་ཚོ་དཔེ་ཆ་མང་པོ་ལྟ་ཐུབ་ཀྱི་ཡོད་མ་རེད་དེ། འདི་ཚོ་ལྟ་རྒྱུ་ཡོད་ཟེར་ནས་ཞི་བ་ལྷ་གིས་ལམ་སྟོན་འདྲ་མ་སོང་གནང་བཞག་པ་ཡིན་དུས་སོ་སོ་གི་གཞུག་མ་ལྟ་ཐུབ་པ་དང་ནུས་པ་ཡོད་པ་རེད་སོང་ན་དེ་ཚོ་ལྟ་ནས་སྦྱང་དགོས་ཀྱི་རེད། འོ་དེ་རེད། དེ་ཡིན་དུས་དམན་མོས་སེམས་ཅན་དོན་བྱེད་ཕྱིར་དེ་བཞིན་གཤེགས་པ་ཉིད་ཀྱིས་གསུངས། ལགས་སོ། འོ། དེ་བྱས་ཏེ་ད་དེ་རིང་དེ་ན་བཞག་བྱས་ན་འགྲིག་ས་རེད། དེ་ནས་དེ་བྱེད་དུས་ད་ལྟ་ཞུས་པ་ནང་བཞིན་གྱི། ད་ལྟ་དཔེ་ཆ་དེ། མང་པོ་དེ་འདྲ་ལྟ་ཐུབ་ཀྱི་མི་འདུག་ན་ཡང་འགྲེལ་པ་གཅིག་ལ་ལྟ་ན་འགྲིག་རེད་དེ། ད་ལྟ་འགྲེལ་པ་གཅིག་ལ་ལྟ། དེའི་གི་དོན་དག་དེ་ག་རེ་ཤེས་ཀྱི་འདུག་ན་དེ་ཁ་ཕར་བཤད་ཐུབ་དགོས་ཀྱི་རེད། ཁ་ཤས་ཁ་བཙུམ་ནས་བསྡད་ནས་དོན་དག་ཅིག་ཤེས་ལ་མི་ཤེས་ལ་སེམས་ལ་ཅིག་བསམ་བློ་བཏང་བསྡད་མཁན་ཅིག་འདུག་བ། དེ་འདྲའི་དེ་གི་དཔེ་ཆ་ཤེས་མ་རེད་ད། ཁ་གིས་བཤད་ཐུབ་དགོས་ཀྱི་ཡོད་རེད། མི་མང་གི་ནང་དུ་ངོ་ཚ་སང་སྐྲག་རྒྱུ་ཡོད་མ་རེད། སོ་སོ་མི་ཤེས་པ་དེ་ཕར་སྟོན་ཐུབ་ན། དེ་མ་རིག་པ་དེ་སངས་འགྲོ། ཁོ་ཚོ་མི་ཤེས་པ་དེ་སྟོན་མ་ཐུབ་པ་བྱས་ནས་འདྲེ་ཉལ་བསྡད་པ་ཡིན་ན་ག་དུས་ཡིན་ན་ལྷག་དེ་རེད། ག་དུས་ཡིན་ན་ལྷག་དེ་རིང་བཤད་མ་ཕོད། ཁ་གྲག་མ་ཕོད། བསྡད་དེ་རེད། དེ་རིང་དེ་ག་རང་མི་ཤེས་པའི་མུན་པ་དེ་ལྷག་དེ་རེད། སང་ཉིན་བསྡད་དེ་ན་སང་ཉིན་ལྷག་དེ་ཟླ་བ་གཅིག་གཉིས་ལོ་དེ་འདྲ་འགྱུར་འགྲོ། ད་དེ་རིང་གི་དེ་དེ་རིང་སང་ཉིན་གི་དེ་སང་ཉིན་ཁ་ཐུག་ཁ་ཐུག་པ་ སྟོན་ཐུབ་དགོས། ཕར་བཤད་ཐུབ་དགོས་པའི་རྩོད་པ་རྩོད་པའི་སྐབས་སུ་ཡིན་ན་རེད། སྐྱོར་ཁྲིད་བྱེད་པའི་སྐབས་སུ་ཡིན་ན་རེད། དེ་ཚོ་དྲི་བ་བཀོད། དུས་ཚོད་འདུག་ན་དེ་ཚོ་དྲི་བ་བཀོད། ཞོགས་ཀས་རྒྱུགས་ལེན་པའི་སྐབས་སུ་དེ་འདྲའི་གི་སོ་སོ་གི་ཕར་བཤད། དྲི་བ་བཀོད་པའི་དུས་ཚོད་འདུག་ན་ང་ཚོ་སོང་ནང་དུས་ཚོད་བཟོ་ཆོག་འོ་དེ་འདྲ་བྱས་ཏེ། སེམས་ཤུགས་སྐྱེད་དགོས་ཀྱི་རེད། སེམས་སྤོབས་བྱེད། ད་ལྟ་གཞི་ནས་དཔེ་ཆ་སྦྱང་དགོས་རེད། ཤེས་ཀྱི་མ་རེད། སུ་ཡིན་ན་ཤེས་ཀྱི་མ་རེད། དང་པོ་ཉིད་ནས་ཤེས་བསྡད་མི་སུ་ཡོད་རེད། སུ་གང་ཤེས་ཀྱི་མ་རེད། ཡིན་ན་ཡང་གང་ཤེས་པ་དེ་ཕར་སྐད་རྒྱག་གྲགས་བཞག་པ་ཡིན་ན་ཨ་ནི་དཔེ་ཡག་པོ་རེད། ལགས་སོ། སྤྱོད་བཟང་བཟོ་བཟོ་ནང་དེ་ཐུགས་ཀྱི་སྲས་པོ་ཉིད་དུ་ཡིན་ཏེ། དགྲ་རྣམས་ཐམས་ཅད་དེ་གཅིག་ལ་མ་མཆིས་པ་ལ་འཁྲུལ་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ཕ་རོལ་ཕྱིན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཕན་བདེའི་བ་ཇོ་བླ་མའི་ཞབས་པད་དེ། ཕན་ཚུན་སྤྱི་བོར་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་རྣམས་དང་འགྱུར་བ་མེད། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་བདག་སོགས་རིགས་གཞུང་དངོས་སུ་མ་རིག་བཞིན་དུ་འགྲོ་བ་ཡོད་པའི་ཕན་བདེའི་བ་ཇོ་བཟང་པོ་རྫོགས་བྱེད་པ། དཔལ་ལྡན་བླ་མའི་ཞབས་པད་སོགས།